གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་གསུངས་པ་དེ་ལ་འདུད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་གཅིག་པུ། མཁན་ཆེན་རྡོ་རྗེ་འཆང་། གོང་ས་སྐྱབས་མགོན་ཆེན་པོ། སྐུ་དང་ཐུགས་སྒྲུབ་རིན་པོ་ཆེ། གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདི་ཚོགས་འདུ་ལ་ཕེབས་པའི་མོན་གྷོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་། འགོ་འཛིན་ལས་ཁུངས་ཀྱི་ལས་བྱེད་རྣམ་པ། ས་གནས་འཐུས་མི་ཚོགས་གཙོ་དང་ཚོགས་འཐུས་རྣམ་པ། གཞིས་ཆགས་སློབ་གྲྭའི་སློབ་སྤྱི་དང་། དགེ་རྒན་ལས་བྱེད། བརྩེ་བའི་སློབ་ཕྲུག་བཅས་ཚང་མ་ལ་ཡང་། དེ་རིང་དུས་ཚོད་རིང་པོ་ཅིག་གི་རྗེས་ལ། མོན་གྷོ་གཞིས་ཆགས་ནང་བཅར་ཡག་དང་། འདིར་ཡོད་པའི་ན་གཞོན་སློབ་ཕྲུག་ཚོ་དང་མཇལ་ཡག་གོ་སྐབས་བྱུང་བ་དེ་དགའ་པོ་བྱུང་། ད་རིང་འདི་གཞིས་ཆགས་ལས་ཁུངས་ཀྱི་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་གནང་བའི་འོག་ལ་ཡ། གོང་ས་སྐྱབས་མགོན་ཆེན་པོའི་བླ་ན་མེད་པའི་མཛད་འཕྲིན་གྱི་ཆ་ཤས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་ཞུ་དགོས་རེད་ཟེར་ནས་གསུངས་པ་ཡིན་ཙང་། ད་དེའི་སྐོར་ལ་མདོར་བསྡུས་ཅིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། སྤྱིར་བཏང་སོ་སོའི་ལོ་ནའི་བབ་ཀྱི་ཆབ་སྲིད་དང་སྤྱི་ཚོགས་འཛིན་སྐྱོང་གི་ལས་དོན་ཚང་མའི་ནང་ནས་རྒས་ཡོལ་ཐོན་ཟིན་པ་རེད། རྒས་ཡོལ་ཆ་ཚང་ཐོན་ཟིན་པས། ད་དེ་རིང་སང་ཉིན་ཆོས་འཆད་ཉན་རབ་ཕྲན་བུ་བྱེད་ཀྱི་ཡོད་མ་གཏོགས། སྤྱི་ཚོགས་དང་འཛིན་སྐྱོང་ཤེས་ཡོན་དང་འབྲེལ་བའི་ལས་དོན་གྱི་ཐོག་ལ་གཏམ་བཤད་བྱེད་ཡ་དང་། བགྲོ་གླེང་བྱེད་ཡ། མི་སྣ་ཐུག་ཡ་ལ་སོགས་པ་དེ་འདྲའི་མ་གོ་བ་གཙོ་འདོན་བྱེད་ཀྱི་ཡོད། གང་ཡིན་ཟེར་ན། མི་རབས་བརྗེ་པོ་ཐེབས་པའི་སྐབས་ཀྱི་ཡང་། མི་རབས་གསར་པ་དེ་ཚོས་རང་རང་སོ་སོའི་རྐང་པའི་ཐོག་ལ་ལངས་ཡག་དང་། རང་མགོ་རང་ཐོན་བྱེད་ཡག་གི་ཕྱོགས་ལ་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་དགོས་པ་རེད། ཁ་ལག་ཟ་ཡག་དང་སྨན་རབ་ཆེན་པོ་ཡིན་ན་ཡང་། དུས་ཚོད་ཡོལ་ཟིན་པ་བྱས་ཏེ་གཡུག་ཡག་རེད་མ་གཏོགས་བེད་སྤྱོད་གཏོང་ཡག་གང་ཡང་ཡོད་མ་རེད། དེ་ཡིན་ཙང་མི་རབས་གཞོན་སྐྱེས་ཚོས་རང་རྐང་པའི་ཐོག་ལ་ལངས་ཡག་གི་འབད་བརྩོན་ཡོང་ཡག་གི་ཆེད་དུ། མི་རབས་རྒན་རིམ་བྱས་ཏེ་སྤྱི་ཚོགས་ནང་ནས་ཡལ་ནས་འགྲོ་བ་ཡིན་ན་ཡག་ཡོད་རེད། ད་ཡིན་ནའི་དེ་རིང་གི་བརྗོད་གཞི་འདི་སྤྱི་བཏང་ནས་གལ་ཆེན་པོའི་བརྗོད་གཞི་རེད་ལ། འདི་དངོས་གནས་བྱས་པ་ཡིན་ན། བོད་རིགས་སློབ་ཕྲུག་ཁག་དང་སློབ་གྲྭ་ཁག་གི་ནང་ལ་ད་ལོ་མང་པོ་ཅིག་གི་རིང་ནས་ཕྱག་བསྟར་གནང་བཞིན་པ་ཅིག་རེད། དེ་ཡིན་ཙང་དམིགས་བསལ་ངས་གསར་པ་ཞུ་དགོས་ཡ་དང་ངོ་སྤྲོད་བྱེད་དགོས་ཡ་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ལྷག་པར་དུ་འདས་པའི་ལོ་གྲངས་10་ཡས་མས་ཅིག་གི་རིང་ལ་ཡ། སྲིད་ལམ་རིམ་གྱི་བརྒྱུད་ནས་འཇིག་རྟེན་སྤྱི་ཡོངས་ཀྱི་ནང་ལ་ཡང་དཀོན་མཆོག་གི་ལམ་སྟོན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སྔོན་འགྲོ་སློབ་གྲྭ་ནས་བཟུང་སྟེ་ ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བར་དུ་འཇིག་རྟེན་ཁྱོན་ཡོངས་ལ་རྒྱ་ཆེ་ཆུང་ཞེ་པོ་ཞིག་ཕྱིན་བསྡད་པ་ཅིག་རེད། དེ་ལ་ཡང་ངས་དམིགས་བསལ་གསར་པ་ཞུ་ཡ་དང་ཁྱེད་རང་ཚོས་མ་གསན་པ་ཅིག་ངས་གསར་པ་ཞུ་ཡ་ཟེར་གྱི་ཡོད་མ་རེད། ཡིན་ནའང་ཐོག་མའི་བྱུང་རིམ་དང་བར་ལམ་གྱི་འཕེལ་རིམ་གྱི་སྐོར་བྱས་ཏེ། ད་ཕྲན་བུའི་རྒྱུས་ཡོད་རབ་ཡིན་པ་ཡིན་ཙང་། འདི་སྤྱི་བཏང་གི་སྒྲོམ་གཞིའི་སྐོར་ཕྲན་བུ་ཞུས་ན། གཅིག་བྱས་ན་ཐུགས་ཕན་གསོས་པ་རེ་མི་ཡོང་བསམ་པ་རེ་བྱུང་། སྤྱི་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཞིག་རེད། རིག་པའི་གཞུང་ལུགས་ཇི་ཙམ་རྒྱ་ཆེན་པོ་ཡིན་པ་དེ། སློབ་གཞི་འདི་རྒྱ་ཁྱབ་ཀྱི་ཐོག་ནས་གཟིགས་པ་ཡིན་ན་མཁྱེན་ཐུབ་ཡ་ཞིག་རེད། སྔོན་འགྲོའི་སློབ་གྲྭ་ནས་བཟུང་སྟེ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བར་གྱི་སློབ་གཞི་ཡོངས་སུ་རྫོགས་པའི་ནང་ལ་ཁྱབ་པ་ཅིག་དང་། སློབ་གཞི་ཡོངས་རྫོགས་པའི་ནང་ཁྱབ་པ་ཙམ་དུ་མ་ཟད་པའི་སློབ་ཚན་ཡོངས་རྫོགས་ལ་ཡང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྐབས་ལ། ཨ་ནི་དེའི་རིག་པའི་གཞུང་ལུགས་དེ་ཆུ་ཚོད་གཅིག་གི་ཚོགས་ཐེངས་གཅིག་གི་ནང་ལ་ཡང་སྡོམ་བརྒྱབ་ནས་ཞུ་ཐུབ་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་རེད། ད་ཡིན་ནའི་སྤྱི་བཏང་གི་སྒྲོམ་གཞི་གནས་སྟངས་རབ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལོ་1959ལོ་ལ་བོད་ལ་དུས་འགྱུར་ཆེན་པོ་བྱུང་བའི་དབང་གིས་རྒྱ་གར་ལ་སྐྱབས་བཅོལ་ཕེབས་དགོས་བྱུང་བ་དང་། ཨ་ནི་དེའི་རྗེས་ལ་ཡང་རྒྱ་གར་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་གསར་འཛུགས་བྱས། སློབ་གྲྭ་ཁག་བྱས་ཅན་ད་དང་ཐོག་གི་ལོ་བཅུ་གྲངས་གཅིག་རིང་ལ་ཡང་བོད་མི་སྐྱབས་བཅོལ་བའི་བདེ་སྡུག་གི་གནས་སྟངས་ལ་ཆ་ཚང་དུས་ཚོད་བཏང་དགོས་ཡ་རེད་དུས་བྱུང་ཡོད་རེད། དེ་ནས་རིམ་པས་1970འགོ་འཛུགས་ཙམ་ནས་60མཇུག་ཙམ་ནས་༸གོང་ས་མཆོག་རྒྱལ་སྤྱིའི་ནང་ན་མཛད་པ་འཕྲིན་རླབས་ཆེན་བསྐྱངས་པའི་སྐབས་ལ་ཡང་སྔར་མ་གྲགས་པའི་ཐུན་མོང་མ་ཡིན་པའི་ལམ་སྟོན་དང་རིག་པའི་གཞུང་ལུགས་མང་པོ་ཅིག་གསར་གཏོད་གནང་ཡོད་རེད། དེ་ཚོའི་ནང་ནས་སྔ་ཤོས་དང་ལྷག་པར་དུ་ནུབ་ཕྱོགས་ཀྱི་འཇིག་རྟེན་གྱི་ནང་དོ་སྣང་ཆེ་ཤོས་བྱུང་ཡ་དེ་༸གོང་ས་མཆོག་གིས་བཀའ་སྩལ་བའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གསུང་ཡ་དེ་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ཡ་དེ། འགྲོ་བ་མི་རིགས་ཡོངས་ཀྱི་གཞི་རིམ་གྱི་ཆ་ནས་ལས་འགན་ཟེར་ཡ་ཅིག་དང་ཐོབ་ཐང་ཟེར་ཡ་ཅིག་གི་གནས་ཚུལ་གཉིས་ཅིག་ཡོང་གི་ཡོད་རེད། བར་ལམ་འགྲོ་བ་མི་རིགས་ཀྱི་འགོ་ཁྲིད་མང་ཆེ་བ་ཅིག་གིས་ཐོབ་ཐང་གི་སྐོར་ལ་དགོངས་པ་མང་པོ་བཞེས། ལས་འགུལ་མང་པོ་སྤེལ་ཡོད་རེད། དེ་ནི་ལས་འགན་གྱི་སྐོར་ལ་དམིགས་བསལ་ནས་གཏོང་མཁན་ཞེས་པ་རེད་པས། གསར་གཏོད་ཀྱི་གསར་བརྗེ་བྱུང་བ་དེ་འདྲའི་དཀོན་པོ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་ཁག་ལ་མཚོན་པ་ཡིན་ན་ཡང་། Universal Human Rights། འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གསལ་བསྒྲགས་ཀྱི་ཡིག་ཆ་ཡོད་རེད་དེ། འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་བ་མིའི་ལས་འགན་སྐོར་ལ་གསལ་བསྒྲགས་ཡིག་ཆ་གང་ཡང་ད་ལྟ་བར་བྱུང་ཡོད་མ་རེད། སྐབས་འགའ་རེ་ལ་ཡང་དགོས་ཀྱི་འདུག་དགོས་ཀྱི་འདུག་ཟེར་ཡག་གི་བཀའ་མོལ་དེ་འདྲ་མང་པོ་བྱུང་བ་རེད། རྒྱལ་སྤྱིའི་གྲངས་ལ་ཡང་རྒྱལ་སྤྱིའི་ཆོས་ལུགས་ཀྱི་ལྷན་ཚོགས། World Parliament of Religion། ནང་ལ་ཡང་ཡོངས་ཁྱབ་འགྲོ་བ་མིའི་ལས་འགན་གྱི་གསལ་བསྒྲགས་ གོ་གི་འདུག་ཟེར་བཀའ་མོལ་བྱུང་བྱས་ཟིན་བྲིས་རྒྱག་ཡག་གི་འབད་རྩོལ་བྱས་པ་རེད་དེ། མཐའ་མ་གྲུབ་འབྲས་ཐོན་པ་བྱུང་ཡོད་མ་རེད། གང་ཡིན་ཟེར་ན། ཆོས་ལུགས་གྲུབ་མཐའ་དང་ཆབ་སྲིད་ཀྱི་ལམ་སྲོལ་སྣ་ཚོགས་ཀྱི་ནང་ལ་ཡོངས་ཁྱབ་ཀྱི་ལས་འགན་དེ་གཏན་འཁེལ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་གོང་ས་མཆོག་གིས་Universal Responsibility ཞེས་པའི་ལམ་སྟོན་དེ་དམིགས་བསལ་གྱི་འགྲོ་བ་མི་རིགས་ཡོངས་ཀྱིས་དོ་སྣང་བྱེད་ཡག་གི་གནས་སྟངས་ཅིག་ཆགས་པ་ལ་བརྟེན་ནས། ནུབ་ཕྱོགས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མའི་ནང་འདིའི་ཐོག་ལ་དོ་སྣང་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དང་ཁྱབ་སྤེལ་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་དེ་འདྲ་བའི་ལས་འགན་དེ་ངོས་ཟིན་ཡག་དང་སྒྲུབ་ཡག་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན། དེ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་དེ་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་དཀའ་ངལ་ཡོད་པ་ཐམས་ཅད་དེ་འགྲོ་བ་མི་རིགས་ཀྱི་བཟང་སྤྱོད་ཉམས་ཆག་ཕྱིན་པའི་དབང་གིས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་བཟང་སྤྱོད་ཡར་རྒྱས་བཏང་ཡག་དེ་ཐུགས་གལ་ཆེན་པོ་ཞིག་ཆགས་ཡོད་རེད། ལོ་བརྒྱ་ཕྲག་ཁ་ཤས་སྔོན་ལ་ཡིན་པ་ཡིན་ན། ཕྱི་ལོར་བརྩིས་པ་ཡིན་ན་ད་ཕྱི་ལོ་ 1600 700གི་སྔོན་ལ་ཡང་འཇིག་རྟེན་སྤྱི་ཡོངས་ཀྱི་གནས་སྟངས་ལ་མཚོན་པ་ཡིན་ན། རིས་སུ་མ་ཆད་པའི་ཆོས་ལུགས་ཆོས་བརྒྱུད་ཁག་གི་ལྟ་གྲུབ་དང་ཆོས་ཀྱི་ལམ་སྲོལ་དེ་དར་ཁྱབ་ཆེན་པོ་དང་། འགྲོ་བ་མིའི་ནང་ལ་ཤུགས་རྐྱེན་ཐེབས་པའི་ཆགས་ཡོད་རེད། དེ་ཡིན་ཙང་བཟང་སྤྱོད་ཀྱི་ལས་འགན་མང་ཆེ་བ་ཅིག་གིས་ཆོས་ལུགས་ཁག་གི་ཐོག་ནས་སྒྲུབ་བསྡད་པ་ཞིག་རེད། ཕྱི་ལོ་བརྒྱ་ཕྲག་ 16 17ནས་བྱས་ནས་ནུབ་ཕྱོགས་གཙོ་བོར་གྱུར་པའི་འཇིག་རྟེན་ཁྱོན་ཡོངས་ལ་ཡ་སྤྱི་ཚོགས་དང་ཆབ་སྲིད་ཀྱི་ལམ་སྲོལ་གྱི་ཐོག་ལ་འགྱུར་བ་མང་པོ་ཕྱིན། ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཀྱི་ཡར་རྒྱས་ཤུགས་ཆེན་པོ་བྱུང་བའི་སྐབས་ལ་ཡ། གནའ་སྲོལ་གྱི་སྤྱི་རིམ་གྱི་ལམ་སྲོལ་ཚོ་ལ་ཡ་འགྱུར་བ་ཆེན་པོ་ཞིག་ཐེབས་པ་རེད། དེ་འགྱུར་བ་ཐེབས་པའི་སྐབས་ལ་སྟབས་ཉེས་པ་རབ་ཅིག་ག་རེ་བྱུང་བ་རེད་ཟེར་ན། དེ་སྔོན་གྱི་རྒྱལ་པོའི་རིང་ལུགས་དང་གཅིག་སྡུད་དབང་འཛིན་གྱི་རིང་ལུགས་པ་ཆབ་སྲིད་སྐྱོང་མཁན་ཚོ་དང་། ཆོས་ལུགས་ཆོས་བརྒྱུད་ཀྱི་ཆོས་ཁང་ཁག་གི་ཆོས་དཔོན་དེ་ཚོ་དང་ཟུང་འབྲེལ་རབ་བྱས་ནས་ཆབ་སྲིད་ཀྱི་དབང་ལུང་གི་ཐོག་ལ་དབང་ཤུགས་དང་བེད་སྤྱོད་ཆེན་པོ་བྱས་པའི་དུས་ཚོད་རིང་པོ་ཞིག་བྱས། དེ་ནས་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་བ། ལྷག་པར་དུ་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་བ་ཆེན་པོ་ཕྱིན་པའི་སྐབས་ལ་ཡ། ཆབ་སྲིད་ཀྱི་ལམ་སྲོལ་མི་འདྲ་བ་དང་དཔལ་འབྱོར་གྱི་ལམ་སྲོལ་མི་འདྲ་བ། ལྷག་པར་དུ་མ་རྩའི་རིང་ལུགས་ཀྱི་ལམ་སྲོལ་ནས་སྤྱི་ཚོགས་རིང་ལུགས་ཀྱི་ལམ་སྲོལ་གྱི་འཐབ་འཛིང་དེའི་ནང་ལོགས་ལ། ཆོས་ཀྱི་གནས་ཚུལ་མང་པོ་ཚུད་པ་ལ་སོགས་པ་བྱུང་བའི་ཉེར་ལེན་གྱིས། ནུབ་ཕྱོགས་ཀྱི་སྤྱི་སྡེ་མང་ཆེ་བ་ཞིག་གི་ནང་ལ་ཆོས་དང་ཆབ་སྲིད་སོ་སོར་ཕྱེ་ཡག་གི་གོ་སྐབས་བྱུང་བ་རེད། འཇིག་རྟེན་ལམ་ལུགས་དང་ཆོས་ཀྱི་ལམ་ལུགས་གཉིས་པོ་ཐ་དད་བྱས་ནས། འཇིག་རྟེན་གྱི་ལམ་ལུགས་དེ་ག་དུས་ཡིན་ནའི་ཆོས་ལ་མ་བརྟེན་པ་ཅིག་སེ་ཀུ་ལར་ཟེར་ཡག་གི་ཚིག་དེ་གསར་གཏོད་བྱུང་བ་རེད། ད་སེ་ཀུ་ལ་རི་ཛམ་ཟེར་ཡག་དེ་ཐོག་མའི་ཚིག་ཁོ་རང་གི་འབྱུང་ཁུངས་ལ་བྱས་པ་ཡིན་ན། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་ནི་གོ་ཡ་རབ་ཅིག་ཡོད་རེད། དེ་ཡིན་ན་ཡང་སྐབས་སོ་སོའི་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་བརྟེན་ནས་སེ་ཀུ་ལ་རི་ཛམ་ཞེས་པ་དེ་ཆོས་མེད་རིང་ལུགས་དང་། ཆོས་འགལ་རིང་ལུགས་དང་། ཆོས་འགོག་རིང་ལུགས་ལ་སོགས་པ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་ཡ་འགྲེལ་བཤད་བརྒྱབ་ནས་ལག་ལེན་བསྟར་མཁན་བྱུང་བ་རེད། གང་ལྟར་ ཆོས་དང་འཇིག་རྟེན་ཐ་དད་དུ་ཕྱེ་བ་དེ་ཕྱོགས་གཅིག་ནས་ཆོས་ཀྱི་ལམ་སྲོལ་དེ་ཚོས་སྤྱི་ཚོགས་ཀྱི་ནང་ལ་བཟང་སྤྱོད་སྤེལ་ཡག་གི་བྱ་བ་དེ་ལ་ཉམས་ཆག་ཕྱིན་པ་དང་། ཕྱོགས་གཞན་པ་གཅིག་ནས་ཆོས་ལུགས་རང་གི་དར་ཁྱབ་ཡང་ཉམས་ཆག་ཕྱིན་པ་དེའི་དབང་གིས། ཆོས་ཀྱི་ལམ་སྲོལ་གྱི་ཐོག་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་བཟང་སྤྱོད་ཆ་ཚང་ཁྱབ་སྤེལ་བྱེད་ཐུབ་ཡག་དང་བདག་གཉེར་བྱེད་ཐུབ་ཡག་གི་གནས་ཚུལ་མེད་པ་ཆགས་པ་དེ་ང་ཚོས་ད་འཇིག་རྟེན་སྤྱི་ཡོངས་ཀྱི་བྱུང་རབས་ལ་གཟིགས་པ་ཡིན་ན་གཟིགས་ཐུབ་ཡག་ཅིག་རེད། དེ་དང་ཆབས་ཅིག་ཏུ་འགྱུར་བ་གསར་པ་ཅིག་ག་རེ་ཕྱིན་པ་རེད་ཟེར་བ་ཡིན་ན། འགྱུར་བ་གསར་པ་དེ་ཤེས་ཡོན་གྱི་སློབ་གསོའི་ལམ་སྲོལ་ཁྱབ་སྤེལ་ཆེ་རུ་ཕྱིན་བྱས། དུས་རབས་གསར་པའི་ནང་ལ་ད་དུས་རབས་གསར་པ་བྱས་ནས་འགྲིག་གི་འདུག་དེང་རབས་ཀྱི་དེ་ཚོ་སླེབས་པ། དེང་རབས་ཟེར་ལབ་ཡ་དེ་དབྱིན་ཇི་སྐད་ལ་མོ་ཌར་ནི་ཊི་ཟེར་ཡ་དེ་རེད། མོ་ཌརན་གྱི་ལམ་སྲོལ། ད་དེ་ལ་མོ་ཌརན་སི་ཝི་ལའི་ཟེ་ཤན་ཟེར། ད་ཁྱེད་རང་ཚོ་གང་ག་སློབ་གྲྭ་གང་ག་དབྱིན་སྐད་ལབ་མཁན་ཡིན་ཙང་ཚིག་དེ་ཚོ་ཕྱིན་གྱི་རེད། མོ་ཌརན་སི་ཝི་ལའི་ཟེ་ཤན་ཟེར་ཡ་དེ་ལབ་གི་ཡོད་རེད། ཡིན་ནའི་བདག་ཉིད་ཆེན་པོ་གྷན་དྷི་ཡིས་སི་ཝི་ལའི་ཟེ་ཤན་ཙམ་མ་གཏོགས་པའི་མོ་ཌརན་ཟེར་ཡག་གི་ཚིག་དེ་མ་སྦྱར་ནས་འགྲིག་པ་རེད་ཅེས་དགོངས་པ་རེད། གང་ལྟར་བརྒྱ་ཕྲག་17་18ཀྱི་རྗེས་ལ་དར་བའི་འཇིག་རྟེན་གྱི་གནས་སྟངས་དེ། ད་དེ་ལ་ཡ་སི་ཝི་ལའི་ཛི་ཟེར་ཡག་གི་ཚིག་དེ་འཇུག་གི་ཡོད་དམ་མེད་དམ་ཐེ་ཚོམ་རེད་དེ། ཡིན་ནའི་བེད་སྤྱོད་གཏང་དགོས་པ་རེད། དེ་ནང་ལ་འགྲོ་བ་མིའི་བཟང་སྤྱོད་ཀྱི་སློབ་གསོ་དང་སྦྱོང་བརྡར་ཁྱབ་སྤེལ་བྱེད་ཡག་གི་ལས་འགན་དེ་ཆོས་ལུགས་ཁག་ནས་ཤེས་ཡོན་སློབ་གསོའི་ལས་རིམ་གྱི་ནང་ལ་དུ་ཕུལ་བ་རེད། ད་ཤེས་ཡོན་སློབ་གསོའི་ལས་རིམ་གྱི་ནང་ལ་ཡ་འགྲོ་བ་མིའི་བཟང་སྤྱོད་སློབ་གསོ་བྱེད་ཀྱི་ཡོད་པའི་ཁུལ་རབ་ཅིག་རེད། ཡིན་ན་ཡང་ཤེས་ཡོན་སློབ་གསོ་དེ་མཐའ་མའི་དུས་ལ་ག་འདྲས་ཆགས་པ་རེད་ཟེར་བ་ཡིན་ན། དཔལ་འབྱོར་གྱི་ལམ་སྲོལ་ཞིག་གི་འོག་ལ་ཚུད་པ་རེད། འཇིག་རྟེན་ཁྱོན་ཡོངས་ཀྱི་ཤེས་ཡོན་སློབ་གསོའི་སྒྲིག་འཛུགས་ལྡན་པའི་ཤེས་ཡོན་སློབ་གསོ་ད་དེང་རབས་ནང་དར་བ་ཡོངས་སུ་རྫོགས་པ་དེ། དཔལ་འབྱོར་ལམ་ལུགས་ཀྱི་དགོས་མཁོ་ཅིག་དང་བསྟུན་ནས་བཟོས་བཞག་པ་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ། མ་རྩའི་རིང་ལུགས་ཀྱི་དཔལ་འབྱོར་ལམ་སྲོལ་ཡིན་ནའི་འདྲ་འདུག་སྤྱི་ཚོགས་རིང་ལུགས་འམ་གུང་ཁྲན་རིང་ལུགས་ཀྱི་དཔལ་འབྱོར་གྱི་ལམ་སྲོལ་ཡིན་ན་མར་སི་སི་རིང་ལུགས་ཟེར་ལབ་ན། ད་དེ་རིང་སང་ཉིན་ད་མར་སི་སི་ཧ་ལམ་ཡལ་བའི་བཟོ་འདྲ་ཅིག་རེད་དེ། དེ་དཔལ་འབྱོར་རིང་ལུགས་ལ་བལྟས་པ་ཡིན་ནའི་འདྲ་འདུག་དེ་གཉིས་ཆ་ལོག་ལ། བཟང་སྤྱོད་དེ་དགོས་མཁོ་ཆེ་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་འགྲོ་བ་མིའི་ནང་ལ་བཟང་སྤྱོད་ཀྱི་བསམ་ཚུལ་ཞིག་མེད་པ་ཡིན་ན་ད་དུང་སྟབས་བདེ་བ་རབ་ཅིག་མཐོང་གི་ཡོད་རེད། ལྷག་པར་དུ་དཔལ་འབྱོར་རིང་ལུགས་ལ་ཡ་བཟང་སྤྱོད་གནས་བབ་མཐོ་པོ་ཡོད་མཁན་དེ་ཚོ་དེ་ཙམ་གྱིས་བེད་སྤྱོད་མེད་པའི་བཟོ་འདྲ་ཅིག་གི་མཐོང་ཚུལ་ཅིག་ཆགས་པ་རེད། བརྒྱ་ཕྲག་17། ལྷག་པར་དུ་བརྒྱ་ཕྲག་18ཀྱི་དཀྱིལ་དེ་བ་ནས་དེ་ཤུགས་ཆེན་པོ་ཆགས་པ་རེད། སྤྱི་ཚོགས་རིང་ལུགས་དང་མ་རྩའི་རིང་ལུགས་གཉིས་ཆ་ལོག་ལ་ཡ། མི་ཟེར་ཡ་དེ་རང་དབང་ལྡན་པའི་སྐྱེས་བུ་གཅིག་ལ་ངོས་འཛིན་མ་བྱས་པ་བྱས། མི་དེ་དཔལ་འབྱོར་གྱི་བྱ་གཞག་གི་ནང་ལ། རོ་མེ་ཊི་རི་ཡལ། ག་རེ་ཟེར་ད་ཅིག་རྒྱུ་ཆ་རབ་ཅིག་བཟོ་ཡག་གི་རྒྱུ་ཆ་རབ་ཅིག་ལ་བསམ་བློ་བཏང་ནས་དེ་གང་བཟོ་བཟོ་ཡིན་བསམ་དྲན་གྱི་ཡོད་རེད། བྱས་ཙང་སྔས་མ་མེ་ཀོ་ལི་གི་བསམ་ཚུལ་ནས་བྱུང་བའི་རྒྱ་གར་གྱི་ཤེས་ཡོན་གྱི་ལམ་སྲོལ་དེ་ནང་ལོགས་ལས། སྤུ་གུ་དེ་བྱས་ཏེ་འདམ་བག་ལ་དཔེ་བཞག་གི་རེད། དགེ་རྒན་དེ་རྫ་མཁན་ལ་དཔེ་བཞག་གི་རེད། འདམ་བག་དེ་རྫ་མཁན་གྱིས་ག་རེ་བཟོས་བཟོས་རེད། མཆོད་མེ་བཟོ་གི་ཡིན་ནའི་རེད། ཕོར་པ་བཟོ་གི་ཡིན་ནའི་རེད། ཁོག་མ་བཟོ་གི་ཡིན་ནའི་རེད། དེ་བཟོ་མཁན་དེ་རྫ་མཁན་ལ་རག་ལས་པ་རེད། འདམ་བག་ལ་རང་དབང་ཡོད་མ་རེད་ཟེར་དེ་འདྲས་ཀྱི་བསམ་ཚུལ་ཅིག་བྱས་ཙང་རྒྱ་གར་རང་དབང་བྱུང་བའི་རྗེས་ལ་དཔེར་ན་ཆ་བཞག་ན། ང་ཚོ་རྒྱ་གར་སླེབས་དུས་དེ་བར་ཆ་བཞག་ན། རྒྱ་གར་དབུས་གཞུང་གི་ཤེས་རིག་ལས་ཁུངས་ཟེར་ལབ་ཀྱི་རེད། ཤེས་རིག་བློན་ཆེན་ལས་ཁུངས། The Ministry of Education། དེ་ནས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་དེ་མིང་དེ་འགྱུར་བ་བཏང་སོང་། ད་དེ་རིང་སང་ཉིན་ཤེས་རིག་ལས་ཁུངས་ཡོད་མ་རེད། Human Resource Development། ཧིའུ་མན་དེ་རི་སོར་སི་རེད། གཞན་པ་གང་ཡང་མ་རེད། རི་སོར་སི་དེ་ག་འདྲས་སེ་ཌི་ཝེ་ལོབ་བྱས། ག་འདྲས་སེ་ཐོན་སྐྱེད་བཟོས་མ་བཟོས་དེ། དཔལ་འབྱོར་བདག་པོ་ཚོ་ལ། མ་བདག་ཚོ་ལ། མ་རྩའི་བདག་པོ་ཚོ་ལ་རག་ལས། མ་རྩའི་བདག་པོ་ཚོ་ལ་དགོས་མཁོ་ག་འདྲས་ཡོད་ནས། ཁོ་རང་ཚོ་ལ་ཡང་དགོས་མཁོ་ག་འདྲས་ཡོད་པ་དེ། གཙུག་ལག་སློབ་ཁང་ཁག་ལ་ལོ་རེ་ལོ་རེ་བྱས་ནས་གོ་བརྡ་སྤྲད་དགོས་པ་རེད། ད་འདས་པའི་ལོ་5་གི་ནང་ལ་ཡང་། ཨར་ལས་འཆར་འགོད་པ་འདི་ག་ཙམ་དགོས་ཀྱི་འདུག་སྨན་པ་འདི་ག་ཙམ་དགོས་ཀྱི་འདུག་རྩིས་པ་འདི་ག་ཙམ་དགོས་ཀྱི་འདུག་ཚོང་ལས་པ་འདི་ག་ཙམ་དགོས་ཀྱི་འདུག་ཨ་འདུག་ཟེར་དུས་སྐབས་ལ་ཡ་ཁོ་རང་ཚོའི་དགོས་མཁོ་དང་བསྟུན་པའི། གང་ལྟར་ང་ཚོས་གསལ་པོ་བྱས་མཁྱེན་དགོས་ཡ་ཅིག་ལ་ཡ། མི་ཟེར་ཡ་དེ། དགོས་མཁོའི་མཐུན་རྐྱེན་ལ་བེད་སྤྱོད་བཏང་མཁན་དེ་རང་བཞིན་གྱི་གནས་བབ་དེ་རེད། ང་ཚོའི་རང་གཤིས་དེ་ག་རེ་རེད་ཟེར་ན། དགོས་མཁོ་མཐུན་རྐྱེན་ལ་བེད་སྤྱོད་བཏང་མཁན་ཅིག་རེད། ཡུ་ཟར་ལབ་དགོས་རེད་བ། ཧིན་དིའི་སྐད་ལ་བྱས་པ་ཡིན་ན། ཨུ་པ་ཡོ་གི་ཀར་ཏ། ད་ཡུ་ཟར་བྱས་པས་ཕན་མ་ཐོགས་པ་ཡིན་ཙང་། མི་རིགས་ཀྱི་གཤིས་ཀ་དེ་ག་རེ་གྱུར་ཡོད་ཟེར་ན། བག་མེད་ལོངས་སྤྱོད་བྱེད་མཁན་ལ་གྱུར་རེད། བེད་སྤྱོད་བཏང་མཁན་གྱི་ངོ་བོ་ནས་བག་མེད་ལོངས་སྤྱོད་བྱེད་མཁན་ངོ་བོ་ལ། ཨུ་པ་བྷོ་གི་ཏ། ཀོན་སུ་མར། དངོས་པོ་ག་རེ་ཡིན་ནའི་དཔེ་ཆ་ཚང་ཀོན་སུམ་བྱས་ནས། མིག་གིས་བུད་ཤིང་ཀོན་སུམ་བྱས་པ་ནང་བཞིན། ཆ་ཚང་མེད་པ་བཟོས་བྱས་ད། མ་རྩའི་བདག་པོ་དེ་ཚོ་ལ་ད་དུང་ཐོན་སྐྱེད་ག་ཚོད་མང་རུ་བཏང་པ་ཡིན་ནའི། དགོས་མཁོ་ལས་ལྷག་པའི་ཇི་ཙམ་གྱི་ཐོན་སྐྱེད་བཏང་པ་དེ་ནང་བཞིན་འགྲོ་ཡག་ཅིག་གི་གནས་སྟངས་ཅིག་བཟོ་དགོས་པ་རེད་བ། མི་དང་འགྲོ་བ་མིའི་རིགས་དང་འགྲོ་བ་མི་རྐྱང་རྐྱང་ཟེར་གྱི་མ་རེད། སྲོག་ཆགས་ཀྱི་རིགས་དང་རང་བཞིན་འབྱུང་བའི་རིགས་གཉིས་པོ་དེ་ཕན་ཚུན་གཅིག་ལ་གཅིག་མཐུན་རེད། དངོས་ཡོད་གནས་ཚུལ་གྱི་ཆ་ནས་བཤད་པ་ཡིན་ན། སྲོག་ཆགས་ལ་བརྟེན་ནས་རང་བཞིན་གྱི་འབྱུང་བ་ཚུགས་ཀྱི་ཡོད་རེད། རང་བཞིན་གྱི་འབྱུང་བ་ལ་བརྟེན་ནས་སྲོག་ཆགས་ཚུགས་ཀྱི་ཡོད་རེད། དེ་གཉིས་ཀྱི་བར་གྱི་འབྲེལ་བ་དེ། གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཅིག་ཡོད་པ་དེ་བསྐལ་པ་རྫོགས་ལྡན་སྐབས་ཀྱི་གནས་སྟངས་དེ་རེད། ད་ལྟ་ཡང་དུད་འགྲོའི་རིགས་སུ་གྱུར་པའི་སྲོག་ཆགས་དེ་ཚོ་དང་། མཐོང་ཆུང་བའི་སྲོག་ཆགས་དེ་བྱས་ཏེ། འབྱུང་བའི་མཉམ་དུ་ལ་ཡ། ལས་སླ་པོ་བྱས་ནས་མཐུན་འཇུག་བྱས་ནས་འཚོ་ཐུབ་ཀྱི་ཡོད་རེད། འབྱུང་བས་ཁོ་ཚོ་གསོ་ཐུབ་ཀྱི་ཡོད་རེད། རང་བཞིན་འབྱུང་བས་ཁོ་ཚོ་གསོ་ཐུབ་ཀྱི་ཡོད་རེད། ཁོ་ཚོས་འབྱུང་བ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ད་འགྲོ་བ་མིའི་རིགས་དེ་དགོས་མཁོ་ལས་ལྷག་པའི་མཐུན་རྐྱེན་བེད་སྤྱོད་བཏང་མཁན་གྱི་ངོ་བོ་ལ་འགྱུར་བ་ནས་བཟུང་སྟེ། ད་ང་ཚོས་རང་བཞིན་འབྱུང་བའི་གནས་སྟངས་དང་འཐབ་རྩོད་བྱེད་མཁན་ཅིག་དགྲ་ཟླ་གི་བཟོ་འདྲ་ཅིག་ཆགས་པ་དེའི་ཉེར་ལེན་ལ་བརྟེན་ནས། ད་ད་ལྟ་ཁོར་ཡུག་ཉམས་ཆག་དང་། དུས་ཀྱི་འགྱུར་ལྡོག་ལ་སོགས་པ། Environmental degradation, climate change། ད་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཡོད་པའི་གནས་སྟངས་བཤད་དེ་ཚོ་གང་ག་ལོ། རང་བཞིན་གྱིས་བྱུང་བ་ཅིག་མ་རེད། དེ་ང་ཚོས་བཟོས་བཞག་པ་ཅིག་རེད། ང་ཚོས་ག་རེ་བྱས་ནས་བཟོས་བཞག་པ་རེད་ཟེར་ན། ང་ཚོའི་བཟང་སྤྱོད་དེ་ཉམས་ནས་ངན་སྤྱོད་ཀྱི་ནང་ལ། ང་ཚོ་བེད་སྤྱོད་བྱེད་མཁན་ནས་བག་མེད་ལོངས་སྤྱོད་བྱེད་མཁན་གྱི་ནང་ལ་ཕུད་པ་ནས་བཟུང་སྟེ་འདི་ཐབས་སྡུག་བྱུང་བ་རེད། དེ་ལ་བརྟེན་ནས་ད་ད་ལྟའི་འཇིག་རྟེན་ཁྱོན་ཡོངས་ལ་ཡ་དཀའ་ངལ། ད་ཚན་རིག་པ་དང་དེང་རབས་ཀྱི་འཕྲུལ་ལས་ཀྱི་ཐོག་ནས་གདོང་ལེན་བྱེད་ཡག་གི་ཆ་རྐྱེན་མ་ཚང་བ་དཀའ་ངལ་མང་པོ་ཞིག་ཡོད་རེད། དེ་ནང་ནས་རགས་པ་ཙམ་ཞིག་བསྡུས་ནས་གོང་ས་མཆོག་གིས་བཀའ་གནང་བ་ནང་བཞིན་ཞུས་པ་ཡིན་ན། དབུལ་ཕྱུག་གི་ཁྱད་པར་དེ་རེད། གཅིག་དེ། ཕྱུག་པོ་ཉུང་ཉུང་ཞིག་མ་གཏོགས་མེད་པ་དེ་ཕྱུག་རུ་ཕྱུག་རུ་འགྲོ་ཡ་དང་། དབུལ་ཕོངས་ཅན་མང་པོ་ཅིག་ཡོད་པ་དེ་དབུལ་རུ་དབུལ་རུ་འགྲོ་ཡ་ཅིག་མ་རྩའི་རིང་ལུགས་ཀྱི་ལམ་སྲོལ་ལ་བརྟེན་པའི། བག་མེད་ལོངས་སྤྱོད་ཀྱི་ལམ་སྲོལ་ལ་བརྟེན་པའི་དཔལ་འབྱོར་གྱི་གནས་བབ་འདིའི་འོག་ལ། བཟང་སྤྱོད་དང་ལྡན་པ་ཞིག་བསྡད་པ་ཡིན་ན། མི་གོ་མ་ཆོད་པ་དང་བྱ་མེད་མཁན་ཅིག་ལ་ཡ་མཐོང་ཡག་གི་གནས་སྐབས་འདི་ལ། ད་དབུལ་ཕྱུག་གི་ཁྱད་པར་དེ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར། ཞིང་ཆེན་དང་ཞིང་ཆེན་གྱི་བར། མི་དང་མིའི་བར། ད་ཉིན་རེ་བཞིན་དུ་མཐོ་རུ་འགྲོ་ཡག་དེ། སྤྱི་ཚོགས་དང་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཡོད་རེད། སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་སྟངས་དེ་དཔལ་འབྱོར་གྱི་གནས་བབ་འོག་ལ་ཆ་ཚང་ཚུད་ཟིན་པ་ཞིག་རེད། ད་ད་ལྟའི་གནས་སྐབས་ལ་འཇིག་རྟེན་ས་ཡི་གོ་ལ་འདིའི་ཐོག་ལ་རྒྱལ་ཁབ་200་ལྷག་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་པའི་ཁུལ་ནས་ཆབ་སྲིད་རྒྱལ་ཁབ་200་ལྷག་ཅིག་ཡོད་རེད། དེ་ཚོ་ཚང་མའི་ནང་ལ་རྒྱལ་ཁབ་གཅིག་བསྟན་ཡ་ཡོད་རེད་པས་ཟེར་ན། དངོས་གནས་དྲང་གནས་མང་ཚོགས་ཀྱི་མང་གཙོའི་རིང་ལུགས་ཟེར་ཡག་གི་ཚིག་བརྗོད་པ་ནང་བཞིན་མི་མང་གི་དབང་སྒྱུར་བྱེད་མཁན་ཅིག་ཡོད་རེད་པས་ཟེར་ན། རག་ཁག་པོ་ཞིག་རེད། ངས་ནི་རག་གི་མི་འདུག་ཚང་མ་ལ་མ་རྩའི་བདག་པོ་མི་ཚང་གཉིས་གསུམ་ཅིག་གིས་དབང་སྒྱུར་བྱེད་ཡོད་རེད། ཨ་རི་ནས་བརྩིས་པ་ཅིག་གིས། ང་རང་ཚོ་གནས་ཚང་ནས་བརྩིས་པ་ཅིག་གིས། འཛམ་བུ་གླིང་ག་པར་བལྟས་པ་ཡིན་ནའི་འོས་ཤོག་བླུག་ཡག་དང་གཅིག་གི་ཁྲིམས་དང་ལམ་སྲོལ་གཅིག་གཅིག་བྱེད་ཡག་ཚོ་གང་ག་ལོ། མཚོན་དོན་ཙམ་ཅིག་རེད། བསྟན་ཡག་ཙམ་ཅིག་རེད། ཨའི་ཝ་ཤི་ཟེར་ཡག་ཚོ་རེད་ཅིག་རེད། མ་གཏོགས་པའི་དོན་ངོ་མ་དེ་མི་ཚང་གཉིས་གསུམ་གཅིག་གིས་དབང་སྒྱུར་བྱས་ནས་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། མི་ཚང་གཉིས་གསུམ་གཅིག་གིས་དབང་སྒྱུར་བྱས་ནས་འགྲོ་དུས་སྐབས་ལ། མང་ཚོགས་མང་ཆེ་དེ་ག་དུས་ཡིན་ན་ཡང་སྔས་མ་ཡིན་ན་བཙན་ཤུགས་ཀྱི་ཐོག་ནས་རྒྱལ་པོ་དང་སྤྱི་འཐུས་དབང་འཛིན་ལ་སོགས་པ་དེ་འདྲ་ཡོད་དུས་སྐབས་ལ་བཙན་ཤུགས་ཀྱི་ཐོག་ནས་དབང་སྒྱུར་བྱེད་ཀྱི་ཡོད་རེད། ད་ད་ལྟ་བཙན་ཤུགས་ཀྱི་ཐོག་ནས་དབང་སྒྱུར་བྱེད་མ་དགོས་པར། དཔལ་འབྱོར་དང་ཆབ་སྲིད་ཀྱི་ལམ་སྲོལ་གཅིག་གི་ཐོག་ནས་མགོ་ཆག་ས་མེད་པར་ག་དུས་ཡིན་ནའི་གཉའ་གནོན་བྱས་ནས་འགྲོ་ཐུབ་ཡ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། འགྲོ་བ་མིའི་བཟང་སྤྱོད་ཀྱི་གནས་བབ་དེ་ཉམས་ཆག་ཕྱིན་ནས། རང་དང་གཞན་གཉིས་ཀྱི་བར་ལ་ཡ་རང་གཙོ་ཆེ་བ། སྤྱི་དང་སྒེར་གཉིས་ཀྱི་བར་ལ་ཡ་སྒེར་གཙོ་ཆེ་བ། དེའི་བསམ་བློ་ནང་ལ་ཆུང་དུས་ནས་བླུགས་བཞག་པ་ཡིན་དུས་སྐབས་ལ། སྲོལ་རྒྱུན་དང་དེང་རབས་ཀྱི་བར་གྱི་འགལ་ཟླ་མང་པོ་ཡོད་པ་བྱས་ཏེ། སྡོམ་བརྒྱབ་ནས་ཁ་ཤས་ཀྱི་ནང་བསྡུས་པ་ཡིན་ན། དེ་ཚོ་སྡོམ་ཚིག་ཁ་ཤས་ཀྱི་ནང་ཨེ་ཀེ་ས་རང་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན། སྡོམ་ཚིག་ཁ་ཤས་ཀྱི་ནང་བསྡུས་ཐུབ་ཡ་ཅིག་རེད། རང་གི་དོན་དུ་གཞན་གྱི་ཁེ་ཕན་དང་གཞན་གྱི་བདེ་སྐྱིད་བློས་བཏང་ཐུབ་ཡ་དེ། རང་དོན་འགྲུབ་ཀྱི་ཡོད་ན་གཞན་པ་ག་རེ་ཡིན་ན་བློས་བཏང་ཐུབ་ཡ་དེ་དེང་རབས་ཀྱི་བསམ་བློའི་གནས་སྟངས་ཅིག་རེད། Individual right། སྒེར་གྱི་ཐོབ་ཐང་། སྒེར་གྱི་ཁེ་ཕན་དེ་ཡ་དེ་སྤྱི་ཚོགས་ཀྱི་ཐོབ་ཐང་དང་སྤྱི་ཚོགས་ཀྱི་མི་མང་བའི་ཐོབ་ཐང་དང་མི་མང་བའི་ཁེ་ཕན་ལས་གཙོ་ཆེ་བ་བརྩི་ཡ་དེ། དེ་ཡང་དེང་རབས་ཀྱི་འགྲོ་སྟངས་གཅིག་རེད། མཐུན་སྒྲིལ་དང་འགལ་ཟླ། ཡང་མིན་ན་མཐུན་སྒྲིལ་དང་འགྲན་བསྡུར། སྔས་མ་ཡིན་ན། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལ། འགྲོ་བ་མིའི་སྤྱི་ཚོགས་ཟེར་ཡ་དེ། གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་འཚོ་དགོས་ཡ་ཅིག་ཡིན་པ་ལ་བལྟས་བྱས། འགྲན་བསྡུར་གྱི་བསམ་ཚུལ་དེ་ག་དུས་ཡིན་ནའི་ཡོད་མ་རེད། ད་ད་ལྟའི་སྤྱི་ཚོགས་ཀྱི་ནང་ལ། སྤུ་གུ་ཁ་གྲག་ཤེས་ལ་མ་ཤེས་ལ་ཡང་བྱས་ནས་མཚུངས་བསྡུར་དང་འགྲན་བསྡུར་བྱེད་ཡ་དེ་ཀླད་པ་བཀྲུས་ནས་བསླབ་བྱ་ཡོད་དུས་སྐབས་ལ། འགྲན་བསྡུར་དང་འཐབ་རྩོད་ཀྱི་ངོ་བོ་ལ་འགྲོ་ཡ་དེ་ད་ང་ཚོའི་གཤིས་ཀ་རེ་བ་ཅིག་ཆགས་བསྡད་ཡོད་རེད། དགོས་མཁོ་དང་བག་མེད་ལོངས་སྤྱོད། སྔས་མ་ཡིན་ན། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་གནས་སྟངས་ལ་བྱས་པ་ཡིན་ན། དགོས་མཁོ་དེ་ངེས་པར་དུ་བེད་སྤྱོད་གཏང་དགོས་རེད། ཁང་པ་གཅིག་གི་ནང་ལ་གློག་གི་ཞུན་མ་གཅིག་དགོས་ཀྱི་ཡོད་ན། གློག་གི་ཞུན་མ་གཅིག་སྤར་ནས་དེ་གི་དཔེ་ཆ་ཀློག་ཐུབ་ཀྱི་ཡོད་པ་ཡིན་ན་ད་ག་འགྲིག་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ལོངས་སུ་སྤྱད་པ་ཅིག་རེད། ད་བློ་གི་ཤེས་རྟོགས་གཅིག་གིས་དཔེ་ཆ་ཀློག་ཐུབ་ཀྱི་ཡོད་པ་ཡིན་ན་ཡང་། ཁ་མིག་གཅིག་གི་ནང་ལ་ཤེས་རྟོགས་ལྔ་དྲུག་སྤར་དགོས་ཡ་དེ། དགོས་མཁོ་ལས་ལྷག་པའི་ལོངས་སྤྱོད་དེ་རེད། དགོས་མཁོ་ལས་ལྷག་པའི་ལོངས་སྤྱོད་བྱེད་དགོས་ཡ་དེ་ག་ནས་བྱུང་བ་རེད་ཟེར་ན། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལ་ཚན་རིག་དང་འཕྲུལ་ལས་ཀྱི་ཡར་རྒྱས་མ་ཕྱིན་པའི་སྐབས་ལ་ཡ། འགྲོ་བ་མིའི་ནུས་པ་ཁོ་རང་དགོས་མཁོ་དང་འཚམ་པའི་ཐོན་སྐྱེད་བཟོ་སྐྲུན་བྱེད་ཡ་དེ་མ་གཏོགས་ཡོད་མ་རེད། དགོས་མཁོ་དང་འཚམ་པའི་ཐོན་སྐྱེད་བཟོ་སྐྲུན་བྱེད་པའི་སྐབས་ལ་ཡ། ཐོན་སྐྱེད་བཟོ་སྐྲུན་བྱེད་མཁན་དེ་བྱས་ཏེ། ཐོན་སྐྱེད་བེད་སྤྱོད་བཏང་མཁན་ཚོ་ལ་བརྟེན་ནས་འཚོ་གི་ཡོད་རེད། ཐོན་སྐྱེད་བེད་སྤྱོད་བཏང་མཁན་དེ་ཚོས་ཐོན་སྐྱེད་བཟོ་སྐྲུན་བྱེད་མཁན་ཚོ་ལ་བརྟེན་ནས་འཚོ་གི་ཡོད་རེད། གཅིག་ཕན་གཅིག་གྲོགས་རེད། བྱས་ཙང་། གྲོང་གསེབ་ར་བ་ཅིག་ལ་ཆ་བཞག་པ་ཡིན་ན། གྷན་དྷིའི་དགོངས་ཚུལ་གྱི་གྷ་རམ་སྭ་རཱཇ་གྲོང་གསེབ་ཀྱི་རང་སྐྱོང་ཟེར་ཡ་དེ། གྲོང་གསེབ་ར་བ་ཅིག་གི་ནང་ལ་ཆ་བཞག་པ་ཡིན་ན། གྲོང་གསེབ་དེའི་ནང་ལ་ཞིང་པ། བཟོ་པ། དགེ་རྒན། ཆོས་བྱེད་མཁན། ད་ཐམས་ཅད་གྲོང་གསེབ་དེའི་ནང་ལ་ཡོད་པ་བྱས། གྲོང་གསེབ་དེའི་ཧང་གོ་སོ་ངན་གྱི་སུ་ར་ཆ་བཞག་པ་ཡིན་ན། གྲོང་གསེབ་ཀྱི་མི་སྟོང་ཕྲག་ག་ཚོད་ཡོད་པ་དེས་རྒྱུན་དུ་དགོས་མཁོ་ཡོད་པའི་ལྷམ་གོག་ཅིག་ཐོན་སྐྱེད་བྱེད་ཐུབ་ཡ། དེའི་འབབ་ལ་བརྟེན་ནས་ཧང་གོ་སོ་ངན་གྱི་གང་ཟག་དེ་འཚོ་ཐུབ་ཡ། དུག་ལོག་ར་ཆ་བཞག་པ་ཡིན་ན། སྲིན་བལ་བཏབ་ཡག་ནས་བཟུང་སྟེ་ཚེམ་བུ་རྒྱག་ཡག་གི་བར་དུ་ཚང་མ་ལོ་སྤྱི་ཚོགས་ཆུང་ཆུང་དེའི་ནང་ལ་དེ་ཐུབ་བྱས། དེ་ལ་བརྟེན་ནས་ཁོར་ཡུག་ལ་ཡང་བཤུ་གཞོག་མེད་པ། འགྲིམ་འགྲུལ་གྱི་དཀའ་ངལ་མེད་པ། དགོས་མཁོ་མ་འདང་བའི་དཀའ་ངལ་མེད་པ། དགོས་མཁོ་མཐུན་སྒྲུབ་བྱེད་མཁན་བྱས་ཏེ་འཚོ་བ་མ་སྐྱིད་པའི་དཀའ་ངལ་མེད་པ། གང་ག་ལ་གཅིག་ཕན་གཅིག་གྲོགས་ཀྱི་སྟེང་ནས་ཞི་བདེ་མཉམ་གནས་ཀྱི་ནང་འཚོ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འཕྲུལ་ལས་ལ་བརྟེན་ནས་དགོས་མཁོ་ལས་མང་བའི་དཔལ་འབྱོར་ཐོན་སྐྱེད་བྱེད་ཡག་གི་ནུས་པ་དེ་རྙེད་པ་ནས་བཟུང་སྟེ། དགོས་མཁོ་ལས་མང་བའི་ཐོན་སྐྱེད་བྱུང་བའི་དཔལ་འབྱོར་དེ་བྱས། དགོས་མཁོ་དེ་བྱས་ཏེ་ཅ་ལག་དེ་བྱས་ཏེ་བེད་སྤྱོད་བཏང་དགོས་པ་རེད། དེ་བེད་སྤྱོད་བཏང་ནས་མིའི་གྲངས་ཀ་སྔས་མ་ནས་ཡོད་པ་དེ་མ་གཏོགས་ཡོད་མ་རེད། ད་མི་དེ་བྱས་དེ་གིས་རང་གི་དགོས་མཁོ་ལས་ལྷག་པའི་དངོས་རྫས་ཅིག་བེད་སྤྱོད་མ་བཏང་པ་ཡིན་ན། དངོས་རྫས་བཟོ་སྐྲུན་བྱེད་མཁན་གྱི་བཟོ་གྲྭ་ཁག་གི་མངོན་འདོད་འགྲུབ་ཀྱི་ཡོད་མ་རེད། དགོས་མཁོ་འགྲུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དགོས་མཁོ་ལས་ལྷག་པའི་བེད་སྤྱོད་བཏང་ཡ་དེ་མེད་དུ་མི་རུང་བ་ཆགས་རེད། དགོས་མཁོ་ལས་ལྷག་པའི་བེད་སྤྱོད་བཏང་ཡ་གི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མི་ཡི་འདོད་རྔམ་དེ་དགོས་ཀྱི་ཡོད་རེད། Greedy. Greed, exploitation བྱས། མིའི་འདོད་རྔམ་དེ་གོང་འཕེལ་བཏང་ཡ་དེ་ལས་སླ་པོ་ཞེ་དྲག་རེད། མཚུངས་བསྡུར་དང་འགྲན་བསྡུར་གྱི་ཐོག་ནས་བཏང་གི་ཡོད་རེད། སོ་སོ་ལ་དགོས་ཀྱི་འདུག་གས་མི་འདུག་གས། དངོས་པོ་དེ་ང་ལ་མེད་པ་ཡིན་ན། ངའི་མི་ཚེ་གི་སྤུས་ཀ་དེ་སྡུག་རུ་འགྲོ་ས་རེད་པས། དེ་ད་རེས་སང་སུ་གང་གིས་ལྟ་གི་མི་འདུག་བ། སོ་སོ་ལ་ཡང་སྣུམ་འཁོར་གཅིག་ཡོད་པ་ཡིན་ན་འགྲིག་ཐག་ཆོད་ཡོད་རེད་དེ། གྲོང་པའི་རྩ་ལ་སྣུམ་འཁོར་གཉིས་སླེབས་སོང་ན། ད་ངའི་གྲོང་པའི་རྩ་ལ་སྣུམ་འཁོར་གཉིས་འདུག་ང་ལ་གཅིག་གཉིས་དགོས་ཀྱི་རེད་བསམ་པ་རེད། སྤུ་གུ་ཆུང་ཆུང་ཡན་ཆད་ནས་མི་རྒན་པ་ཕན་ཆད་ལ་ཡ། གང་ལྟར་མཚུངས་བསྡུར་དང་འགྲན་བསྡུར་གྱི་ཐོག་ནས་དགོས་མཁོ་ལས་ལྷག་པའི་ཀོན་ཟུམ་བྱེད་ཡ། དགོས་མཁོ་ལས་ལྷག་པའི་བེད་སྤྱོད་བཏང་ཡ་དེ་མེད་དུ་མི་རུང་བ་ཆགས་པ་དེ། ད་ད་ལྟའི་ཕྱི་ལོ་བརྒྱ་ཕྲག་21པའི་ནང་གི་འགྲོ་བ་མིའི་ག་རེ་ཟེར་ད་ཅིག་གི་བསོད་བདེ་དམན་པ་ཟེར་ནས་མི་འདུག་དཀའ་ངལ་ཆེ་ཤོས་དེ་རེད། དེ་ལ་བརྟེན་ནས་དམག་འཁྲུག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འཇིགས་སྐུལ་རིང་ལུགས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འཚེ་བ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འབྱུང་བའི་འཇིགས་པ་ཡོང་གི་ཡོད་རེད། ཐ་ན་ས་ཡོམ་རྒྱག་ཡག་དང་ཆུ་ལོག་རྒྱག་ཡག་དང་ཐན་པ་བཏང་ཡག་དེ་ཚོ་ཡང་མི་ལ་ཡ་བྱེད་ཐབས་ཡོད་མ་རེད་བསམ་གྱི་ཡོད་རེད་དེ། གདོང་ལེན་བྱེད་པའི་བྱེད་ཐབས་མེད་པ་བདེན་པ་ཡིན་ན་ཡང་། དེ་ཚོ་ཡོང་དགོས་ཡག་གི་རྒྱུ་ཆ་དེ་མིས་བཟོས་པ་རེད་མ་གཏོགས། རང་བཞིན་འབྱུང་བའི་ནང་ལ་རང་བྱུང་གི་གྲུབ་པ་ཅིག་རྩ་བ་ཉིད་ནས་མ་རེད། འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོག་ནས་རང་བྱུང་གི་འབྱུང་བ་ལ་ཡ་བཤུ་གཞོག་དང་བརྡབ་གསིག་ཧ་ཅང་ཤུགས་ཆེན་པོ་ཅིག་ཕྱིན་པའི་ཉེར་ལེན་དེ་ཚོ་གང་ག་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པ་དེ་ལ་བརྟེན་ནས་ད་ད་ལྟའི་གནས་སྐབས་དེ་ག་འདྲ་ཅིག་ལ་ཆགས་བསྡད་ཡོད་རེད་ཟེར་ན། སའི་གོ་ལ་འདི་འགྲོ་བ་མིའི་སྤྱི་ཚོགས་བསྡད་ཐུབ་ཡ་ཅིག་འགྲོ་བ་མིའི་སྤྱི་ཚོགས་ཙམ་མ་ཡིན་པའི་སྲོག་ཆགས་ཀྱི་སྤྱི་ཚོགས་བསྡད་ཐུབ་ཡ་ཅིག་ ལས་ཀྱི་ཡུལ་དང་མེད། ད་དྲི་བའི་གནས་སྐབས་ལ་སླེབས་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དེང་རབས་ཀྱི་ཚན་རིག་པ་ཚོས་ཤེས་ཀྱི་ཡོད་རེད། ཁོ་རང་ཚོས་ད་ལྟ་ནས་བརྩིས་པའི་ཕྱི་ལོ་2060་རེ་གྲངས་ཀྱི་ནང་ལ་ཡ་འབྱུང་བའི་ནུས་པ་ག་རེ་ཡོང་གི་རེད། ཆུ་ལ་སོགས་པའི་དཀའ་ངལ་ག་རེ་ཡོང་གི་རེད། ནད་ཡམས་ག་རེ་ཡོང་གི་རེད་ཅེས་གང་ལྟར་ཚོད་དཔག་བྱེད་ཐུབ་ཀྱི་འདུག་ཨ། ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་དེ། དེ་བྱས་ཏེ་བཀག་ཡག་གི་ཐབས་ཤེས་ག་རེ་ཡོད་རེད། དེ་ཐོག་ལ་བསམ་བློ་འགྲོ་གི་ཡོད་མ་རེད་ལ། བསམ་བློ་གཏོང་ཡག་གི་ནུས་པ་དེ་རྙེད་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན། ང་ཚོའི་བསམ་ཚུལ་ཡོངས་སུ་རྫོགས་པ་དེ། དེང་རབས་ཀྱི་རིག་པ་ལྟར་སྣང་ཅིག་གི་འོག་ལ་རྦད་དེ་ཀླད་པ་བཀྲུས་ནས་བཞག་ཡོད་རེད་པ། གཙོ་བོ་ཤེས་ཡོན་གྱི་ལམ་སྲོལ་གྱི་ཐོག་ནས། སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས། མཚུངས་བསྡུར་གྱི་ཐོག་ནས། འགྲན་བསྡུར་གྱི་ཐོག་ནས། འོ་དེ་དབྱིན་ཇི་སྐད་ལ་ཡ་indoctrination་ཟེར་ཏེ། Indoctrinate་བྱས། Brainwashing་བྱས་ནས་དེ་ང་ཚོའི་བསམ་བློའི་ནང་ལ་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ད་ད་ལྟ་ང་ཚོ་འགྲོ་བ་མིའི་ཐད་ཀར་ཁ་གཏད་བཅག་དགོས་ཡག་གི་འགལ་ཟླ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོའི་འདོད་རྔམ་དེ་རེད། རང་དོན་གཙོ་བོར་བྱེད་ཡ་དང་འདོད་རྔམ་གཙོ་བོར་བྱེད་ཡ་དེ་ད་ང་ཚོའི་ངན་སྤྱོད་ཀྱི་ནང་ནས་མཐོ་ཤོས་ཤིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་ངན་སྤྱོད་དེ་བཟོ་བཅོས་བཏང་ཡ་ཡོད་རེད་པས་ཟེར་ན་བཟོ་བཅོས་བཏང་ཡ་ཡོད་པ་ཞིག་རེད། འབད་རྩོལ་བྱས་པ་ཡིན་ན་བཟོ་བཅོས་བཏང་མི་ཐུབ་ཡག་གི་གནས་སྟངས་ཅིག་མེད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཁོང་སྐྱབས་མགོན་ཆེན་པོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡག་གི་ལམ་སྲོལ་འདི་བོད་མི་རིགས་དང་བོད་རྒྱལ་ཁབ་རྐྱང་པའི་ཁེ་ཕན་གྱི་ཆེད་དུ་མ་ཡིན་པ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་མ་འོངས་པའི་ཕུགས་ཀྱི་བདེ་དོན་གྱི་ཆེད་དུ་གཟིགས་ནས་གསར་གཏོད་གནང་བ་ཅིག་རེད། ད་ལྟའི་གནས་སྐབས་བྱས་པ་ཡིན་ན་ང་ཚོ་ལས་ག་རེ་ཟེར་ད། ནུབ་ཕྱོགས་པའི་ཡར་བརྩོན་གྱི་རྒྱལ་ཁབ་ཚོའི་ནང་ལ་དོ་སྣང་ཆེ་བ་དང་། སློབ་སྦྱོང་དང་བེད་སྤྱོད་མང་བ་བཏང་མཁན་གྱི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་རང་ཚོས་རྒྱ་གར་དེ་ཁུལ་ལ་ཡོད་པའི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པའི་ཤེས་ཡོན་སྡེ་ཚན་དེ་ཚོའི་ནང་ལོགས་ལ་སིར་རང་ཉིད་ཀྱི་བརྒྱུད་ནས་ཡིན་ནའི་རེད། Universal Ethics་བརྒྱུད་ནས་ཡིན་ནའི་རེད། ག་དུས་ཡིན་ནའི་ཚང་མ་ནང་ལ་ད་དེ་ཕྱག་ལེན་ལ་བསྟར་ཡག་འགོ་ཚུགས་ཡོད་རེད་པ། དེ་ཡིན་ཙང་དེ་ཡག་པོ་བྱས་ནས་འགྲོ་གི་ཡོད་པའི་རེ་བ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཐོག་མ་འདི་Universal Responsibility་གི་གདམས་ངག་དེ་གནང་པའི་རྗེས་ལ་ཡ་དེ་ལག་ལེན་བསྟར་ཕྱོགས་ཀྱི་ཐོག་ལ་དབྱིན་ཇིའི་སྐད་ལ་ཕྱག་དེབ་ཁ་ཤས་ཤིག་ད་དུས་ཚོད་མང་པོ་སྔོན་ནས་རྩོམ་གནང་པ་བྱས་ཏེ་འདིའི་རིག་པའི་གཞུང་ལུགས་ཀྱི་གཞི་རྩ་རབ་དེ་རེད། Art of Happiness། སྤྱིར་བཏང་འགྲོ་བ་མི་ཟེར་ཡ་དེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ་རང་གཤིས་རེད་པ། འགྲོ་བ་མི་རྐྱང་རྐྱང་གིས་མི་འདོད། སྲོག་ལྡན་གྱི་སྐྱེས་བུ་ཐམས་ཅད་ཀྱིས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ། ཡིན་ན་ཡང་བདེ་བ་སྒྲུབ་པའི་ཐབས་ག་རེ་རེད། སྡུག་བསྔལ་སེལ་བའི་ཐབས་ག་རེ་རེད། དེ་ལ་རྨོངས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་དེ་ངོ་སྤྲོད་བྱེད་ཡ་ལ་ཡ་Art of Happiness་ཟེར་ཏེ་རྩོམ་གནང་བ་རེད། དེ་ནས་སྟོང་ལོ་གསར་པ་མ་ཤར་ཏེ་1999་གྲངས་ནང་ཕྱི་ལོ་སྟོང་ལོ་གསར་པ་ཤར་བའི་སྐབས་ལ་ཡ་ཞེ་པོ་ཅིག་གིས་མི་ལི་ནི་ཡམ་འགྱུར་བ་འགྲོ་གི་ཡོད་པའི་ཙང་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་ཧེབ་ར་ཞེ་པོ་ལངས་པ་རེད་པ། འོ་དེའི་སྐབས་ལ་ཡ་ཡང་རྒྱལ་བ་རིན་པོ་ཆེ་ལ་ནུབ་ཕྱོགས་པ་གཙོ་བོར་གྱུར་པའི་རྣམ་དཔྱོད་མཁན་མི་མང་པོས་ད་སྟོང་ལོ་གསར་པའི་ནང་ལ་ཡ་ག་འདྲས་བྱས་ནས་འགྲོ་བ་མིའི་བདེ་དོན་ཡར་རྒྱས་བཏང་ཐུབ་ཀྱི་རེད་ཟེར་ནས་བཀའ་འདྲི་མང་པོ་ཞུས་པའི་ལན་ལ་ཡ་The Ethics of New Millennium གསུང་ཡག་གི་དེ་དེབ་དེ་ལྗགས་རྩོམ་གནང་བ་རེད། ད་དེ་ཚོ་བོད་སྐད་ལ་བསྒྱུར་ཡོད་རེད་བསམ་འདུག་དེ་ནས་དེའི་རྗེས་ལ་ཆོས་ལུགས་ལ་མ་བརྟེན་པའི་ བཟང་སྤྱོད་དེ་ལ་དམིགས་ཀྱིས་བཀར་ནས། Beyond Religion, Secular Ethics ཞུ་བའི་བྱ་དེ་དེ་བརྩམས་གནང་བ་རེད། ཆོས་ལུགས་རྐྱང་པའི་འགན་ཁུར་ཙམ་མ་ཡིན་པའི་ཆོས་ལུགས་ལས་བརྒལ་བའི་ཐོག་ནས་སེ་ཀུ་ལར་གྱི་ད་བཟང་སྤྱོད་ག་འདྲ་ཅིག་གི་ཁྱབ་སྤེལ་བྱེད་ཐུབ་ཀྱི་རེད་གསུང་ཡག་གི་ཐབས་ལམ་དེ་བསྟན་གནང་གི་རེད། ད་ཡིན་ནའི་ནུབ་ཕྱོགས་པ་ཚོས་སེ་ཀུ་ལར་ཟེར་ཡ་དེ་ཏོག་ཙམ་ཚིག་དེ་གང་ཡིན་ཟེར་ན། ནུབ་ཕྱོགས་ལ་ཡ་སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཆོས་འགལ་རིང་ལུགས་དང་ཆོས་འགུག་རིང་ལུགས་ལ་ཡ་ཤུགས་ཆེ་བ་འགྲོ་བ་རེད། ང་ཚོས་བོད་སྐད་ནང་ལ་སེ་ཀུ་ལར་བརྗོད་པའི་སྐབས་ལ་ཆོས་ལུགས་རིས་མེད་ཟེར་ཡ་དེ་རེད། ཆོས་ལུགས་རིས་མེད་ཟེར་ཡ་བྱས་པ་ཡིན་ན། དེའི་ཚིག་དེ་ཐོག་མ་གྷན་དྷི་གྷན་དྷིས་བེད་སྤྱོད་གནང་བ་རེད། གྷན་དྷིས་སེ་ཀུ་ལར་ཞེས་པའི་ཚིག་དེ་རྒྱ་གར་སྐད་ལ་གསུངས་པའི་སྐབས་ལ་ཡ། སརྦ་དྷརྨ་སམ་བྷ་ཝ། ཆོས་ལུགས་ཡོངས་རྫོགས་ལ་ཡ་དད་འདུན་གཅིག་གྱུར་ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་བ་རེད། དེའི་དབང་གིས་ང་རང་ཚོ་གི་ཆོས་ལུགས་རིས་མེད་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཆོས་ལུགས་རིས་མེད་དེ་སེ་ཀུ་ལར་གྱི་བོད་སྐད་བསྒྱུར་བའི་ད་སྐད་སྒྱུར་གྱི་ད་ཆགས་བསྡད་ཡོད་རེད། ཡིན་ནའི་དེ་ནུབ་ཕྱོགས་པ་ལ་ཡ་དེ་སྟབས་བདེ་པོ་མེད་པ་ཡིན་ཙང་། Ethics for Whole World དེ་ཚིག་དེ་ནུབ་ཕྱོགས་པའི་བསམ་ཚུལ་ལ་བརྟེན་ནས་འགྱུར་བ་བཏང་བ་རེད། ད་ད་ལྟ་ཆ་དེ་དེ་གི་མཚན་བྱང་ལ་ཡ་Secular Ethics གི་ཚབ་ལ་ཡ་Ethics for Whole World དེ་Universal Ethics འཛམ་གླིང་དེའི་གསུང་གི་རེད། འདུག་ཟེར་ཏེ། ད་དེ་ནས་ང་ཚོ་བོད་སྐད་ལ་བཤད་པའི་སྐབས་ལ་ཡ་ཐོག་མ་བྱས་པ་ཡིན་ན། ཆོས་ལ་མ་བརྟེན་པ་དང་ཆོས་དང་མ་འབྲེལ་བ་ཟེར་བའི་ཚིག་དེ་དང་པོ་བེད་སྤྱོད་དེ་བཏང་བ་རེད། དེ་ཆོས་དང་མ་འབྲེལ་བ་དང་ཆོས་ལ་མ་བརྟེན་པ་ཟེར་ཡ་དེ་ཚིག་དེ་ཡང་ཏག་ཏག་ཅིག་བསྡད་ཀྱི་རེད་པས་ཟེར་ན། དེ་ཡང་ཕྲན་བུ་སྟབས་མི་བདེ་བ་རེ་ཞིག་ཆགས་པ་ཡིན་ཙང་ནི་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་མཐའ་མའི་ཚིག་བེད་སྤྱོད་བཏང་ཡ་དེ། སྤྱིར་བཏང་ཆོས་དང་ཆོས་ལུགས་གཉིས་ལ་ང་ཚོས་ཤར་ཕྱོགས་པའི་ལྟ་སྟངས་བྱས་ན་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ནའི་ནུབ་ཕྱོགས་ལ་དར་བའི་ཆོས་ལུགས་དེ་ཚོའི་ནང་ལོགས་ལ་ཆོས་ལུགས་ཁོ་རང་གི་སྒྲོམ་གཞི་བཙལ་བའི་སྐབས་ལ། ཆོས་ཀྱི་སྙིང་དོན། ཆོས་ལུགས། ཆོས་ཀྱི་བྱེད་སྒོ་ཟེར་ཏེ་སྡེ་ཚན་རབ་གསུམ་ལ་རང་བཞིན་གྱིས་ཕྱེ་འགྲོ་བ་རེད་པ། དེ་མང་ཆེ་བ་ད་ཁྲི་སི་ཆན་གྱི་ཆོས་ལུགས་ནང་དེ་དར་ཆ་ཆེ་བ་ཞིག་རེད། Religiousness, Religionism, Religiosity. Religiousness ཟེར་ཡ་དེ་ད་ཆོས་ཀྱི་སྙིང་དོན་ངོ་མ་རེད། ང་ཚོ་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་ཟེར་བ་དེ་Religiousness། Religionism ཟེར་དུས་སྐབས་ལ་ད་དེ་ལ་བརྟེན་པའི་དུག་ལོག་གོན་སྟངས། ཁ་ལག་ཟ་སྟངས། ཁང་པ་རྒྱབ་སྟངས། སྐུ་འདྲ་བཤམས་སྟངས། ད་དེ་རྣམས་ism ཟེར་ཡ་དེ་ནང་སླེབས་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་ད་འདི་ཆོས་ལུགས་ཞེས་པ་དེ་སྤྱིར་བཏང་བོད་པའི་སྐད་ལ་ཡ་ལུགས་ཞེས་པ་དེ་འཇིག་རྟེན་ནས་བཀོད་སྐབས་ཡོད་རེད། ས་སྐྱ་ལེགས་བཤད་ཀྱི་ནང་ལ་རིགས་པས་དཔྱད་ན་ཆོས་ལུགས་མི་འགལ་ཞིང་ཞེས་པ་དེ། ཞེས་པའི་ལུགས་དེ་ད་ལྟ་ང་ཚོས་ལབ་བསྡད་ཡག་གི་ཆོས་ལུགས་ཟེར་ཡ་དེ་དང་གཅིག་པ་མ་རེད། ཆོས་དང་ལུགས་ལོགས་ཀ་རེད། འཇིག་རྟེན་གྱི་བྱ་བཞག་དེ་ཚོ་ལ་བརྟེན་པའི་གཞུང་དེ་ཚོ་ལ་ཡ་ལུགས་ཀྱི་བསྟན་བཅོས་ཟེར། ལེགས་སྦྱར་གྱི་སྐད་ལ་ནི་ཏི་ཟེར་ཡ་དེ། བོད་སྐད་ལ་བསྒྱུར་བའི་སྐབས་ལུགས་ཟེར་ཡ་དེ། དེ་སླེབས་རེད་བ། བྱས་ཙང་ཆོས་ལུགས་མཉམ་དུ་བྱས་སྐབས་ལ་ཡ་ism ཟེར་ཡ་དེ། ཆོས་ལ་ism ཟེར་ཡ་དེ་བྱས་ནས་Religionism ཟེར་ཡ་དེ་བྱས་དུས་སྐབས་ལ། ད་དེ་ལ་བརྟེན་མི་དགོས་པ་ཅིག་ཆོས་དང་མ་འདྲེས་པ་དང་ཆོས་ལ་མ་བརྟེན་པ་ཅིག་ཡོང་ཡ་ཁག་པོ་ཡིན་པ་ཡིན་ན་ཡང་། ཆོས་ཀྱི་ལུགས་ལ་མ་བརྟེན་པ་དང་ཆོས་ཀྱི་ལུགས་ལ་ལྟོས་མི་དགོས་པ་དེ་ཡོང་ཐུབ་ཀྱི་ཡོད་པ་ཞིག་ན། ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་འདུག་བྱས་ནས་ཚིག་དེ་ཆགས་པ་རེད། ད་དེ་Emory University གི་ཁོང་ཚོའི་སྡེ་ཚན་གཅིག་གི་ནང་ནས་བོད་པའི་མཁས་པ་ཡོད་རེད། ཕྱི་རྒྱལ་མཁས་པ་ཡོད་རེད། ཁོང་ཚོ་ད་ལོ་ཁ་ཤས་ཅིག་ལ་འབད་བརྩོན་བྱས་ནས་Social Emotional Ethics ལག་ལེན་བྱས་ནས་SEE ལག་ལེན་ཟེར་ཡག་གི་ སློབ་ཚན་དེ་ད་ཐ་མ་གཏན་འཁེལ་དང་ར་དུས་ཚོད་འཁེལ་བ་རེད་བ། ད་དེ་གང་ཡིན་ཟེར་ན། ཆོས་ལ་དད་པ་ཡོད་མཁན་གྱི་གང་ཟག་ཅིག་གིས་ཉམས་སུ་ལེན་ན་ཡང་ལེན་ཐུབ་ཡ་ཅིག་དང་། ཆོས་ལ་དད་པ་མེད་མཁན། ང་ཆོས་ལ་དད་པ་བྱེད་ཀྱི་མེད་ཟེར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་ཉམས་སུ་ལེན་ཐུབ་ཡ་ཅིག་དེ་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས། འདི་ཡི་བཟང་སྤྱོད་དེ་ཚོ་སློབ་སྦྱོང་བྱས་པ་ལ་ཡ། ཆོས་ཀྱི་རིང་ལུགས་གང་ཡང་རུང་བ་ཅིག་གི་རྗེས་སུ་མ་འཇུག་པ་ཡིན་ན་ཡང་བྱེད་ཐུབ་ཡ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་འདི་རེད། ད་སྤྱིར་བཏང་བཟང་སྤྱོད་ཞེས་པ་དེ་སྤྱོད་ལམ་གྱི་ཚིག་གིས་བསྟན་གྱི་ཡོད་པ་ཡིན་ཙང་ཁོ་རགས་པ་ཙམ་གྱིས་བཤད་པ་ཡིན་ན། སྤྱོད་ལམ་དེ་ལུས་ངག་གི་རྣམ་རིག་ལ་གཙོ་བོར་འཇོག་པ་ཅིག་རེད། གང་ཡིན་ཟེར་ན། ཚོགས་པའི་ནང་ལ་སྤྱི་ཚོགས་ཀྱི་ནང་ལ་སྤྱོད་ལམ་གྱི་ངོ་བོ་རབ་དེ་ག་འདྲ་ཅིག་གི་ཐོག་ནས་མཚོན་དགོས་པ་རེད་ཟེར་ན། གང་ཟག་གཞན་དང་འབྲེལ་བ་ཚུགས་པའི་སྐབས་ལ་ཡང་། སྤྱིར་སྤྱི་ཚོགས་ཞེས་པ་དེ་ག་འདྲ་བྱས་ནས་ཆགས་ཀྱི་རེད་ཟེར་ན། སྲོག་ཆགས་མང་པོ་ཅིག་རུག་རུག་བྱས་པ་དེ་ལ་སྤྱི་ཚོགས་ཀྱི་ཐ་སྙད་འཇོག་ཡ་གང་ཡོད་མ་རེད། འཚང་ཁ་བརྒྱབ་ནས་བསྡད་པ་ཡིན་ན་ཡང་དེ་སྤྱི་ཚོགས་ངོ་བོ་ལ་མ་ཆགས་པ་ཅིག་སྤྱི་ཚོགས་ཞེས་པ་དེ་འབྲེལ་ལམ་གཅིག་གི་ཐོག་ནས། དཔེར་ན་ཁྱིམ་ཚང་གཅིག་གི་ནང་ལ་པ་ཕ་ཨ་མ་སྤུན་ཀྱག་ཕྲུ་གུ་གཉེན་ཉེ་ཚན་ཨ་འདུག་ཟེར་ནས། འགྲོ་བ་མིའི་འབྲེལ་ལམ་གཅིག་གི་ཐོག་ནས་འབྲེལ་ལམ་དེའི་ངོས་ནས་འབྲེལ་ལམ་ཚུགས་སྟངས་འདྲ་མིན་གཅིག་གི་ཐོག་ནས་སོ་སའི་ཊི་ཟེར་སྤྱི་ཚོགས་ཟེར་དེ་ཆགས་དགོས་རེད་པ། ད་འབྲེལ་ལམ་དེ་ཡག་པོ་ཡོད་པའི་སྐབས་ལ་སྤྱི་ཚོགས་བདེ་གནས། འབྲེལ་ལམ་དེ་སྡུག་ཅག་ཆགས་པའི་སྐབས་ལ་ཡ་སྤྱི་ཚོགས་འཁོན་འཛིན་སྤྱི་ཚོགས་འཁྲུག་ཟིང་ཟེར་ཡག་གི་གནས་སྟངས་དེ་ཡོང་གི་ཡོད་རེད་པ། བྱས་ཙང་འབྲེལ་ལམ་གྱི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། འབྲེལ་ལམ་ཡག་པོ་ཡོང་ཡ་དེ་སེམས་ངོས་ནས་འགྲོ་དགོས་ཡ་ཅིག་རེད། འབྲེལ་ལམ་སྡུག་ཅག་ཆགས་ཡ་དེ་སེམས་ངོས་ནས་འགྲོ་དགོས་ཡ་ཅིག་རེད། ལུས་ངག་གི་སྤྱོད་ལམ་ག་འདྲ་ཕྱིན་པ་ཡིན་ནའི། ལུས་ངག་གི་སྤྱོད་ལམ་དེ་གང་གིས་ཀུན་ནས་བསླངས་པའི་བློ་ཡི་འགྱུར་བ་དེ། ངས་དང་པོ་དེ་སླེབས་ཀྱི་ཡོད་རེད་པ། གང་གིས་ཀུན་ནས་བསླངས་པའི་བློ་ཡི་འགྱུར་བ་དེ་ངས་དང་པོ་དེ་སླེབས་ཀྱི་ཡོད་པ་ཡིན་ཙང་། བློ་ཡི་འགྱུར་བ་དེ་ཉོན་མོངས་ཅན་ཅིག་ཡིན་པ་ཡིན་ན། འདོད་ཆགས་དང་ཞེ་སྡང་གང་ཡང་རུང་བ་ཅིག་གིས་ཀུན་ནས་བསླངས་པ་ཅིག་ཡིན་ན། ཨ་ནི་འབྲེལ་ལམ་དེ་འཚེ་བ་ཅན་ཅིག་ལ་ཆགས་འགྲོ་གི་རེད། བྱམས་པ་དང་བརྩེ་བས་ཀུན་ནས་བསླངས་པ་ཅིག་ཡིན་པ་ཡིན་ན། ལུས་ངག་གི་རྣམ་རིག་དེ་ཡང་འཚེ་བ་མེད་པ་ཅིག་འབྲེལ་ལམ་དེ་འཚེ་བ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཆོས་ཀྱི་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཀུན་སློང་བཅོས་ཡ་དེ་ངས་དང་པོ་བྱས་ནས། ཐོག་མའི་ཀུན་སློང་དེ་ཡག་པོ་ཞིག་ཡོང་ཡག་གི་ཐབས་ཤེས་བྱེད་པ་ནང་བཞིན། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡག་ལ་ཡང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་ད་འདྲ་མི་འདྲ་སྣ་ཚོགས་ཡོད་རེད་དེ། ངས་ད་ལྟ་སྤྱི་ཡོངས་ཀྱི་སྒྲུང་རབ་ཅིག་མར་ཞུ་གི་ཡོད། སྤྱི་ཡོངས་ཀྱི་སྒྲུང་རབ་ཅིག་དེ་ནང་ལ་གཉིས་ཆ་ཚུད་དེ་ཡོད་རེད་ད། ནུབ་ཕྱོགས་ནས་དར་བའི་སྲིད་ལ་ནི་ཟེར་ཡག་གི་སྒྲོམ་གཞི་དེ་དང་། ད་ལྟ་རྒྱ་གར་ནས་བཟོས་པའི་Universal Ethics ཟེར་ཡག་དེ་གི་སློབ་ཚན་གཉིས་ཆ་ལ་འདྲ་པོ་འདྲ་པོ་རེད། ཨེ་མི་རི་ཀའི་སློབ་ཚན་དེ་གྲ་སྒྲིག་མ་བྱས་པའི་གོང་ལ་ཡང་། Universal དེ་Mind and Life གི་ Institution ནས་ཐོག་མ་སྒྲོམ་གཞི་རབ་གཅིག་བཟོས་པ་རེད། དེའི་མིང་ལ་ཡང་ཀེར་ཅེས་བཏགས་པ་རེད། ཀེར་ཟེར་དེ་ག་འདྲ་ཟེར་ནས། བྱམས་སྐྱོང་དང་། བྱམས་སྐྱོང་དང་བརྩེ་བའི་ད་ཅིག་གི་ལྟ་རྟོག་བྱེད་ཡ་དེ་ལ་ཡ་ཀེར་ཟེར་ནས། དེ་ངོ་བོ་ག་འདྲ་ཅིག་རེད། དེ་ག་འདྲ་ཟེར་ངོས་འཛིན་དགོས་རེད། རང་ལ་ག་འདྲ་ཟེར་དགོས་རེད། གཞན་ལ་ག་འདྲ་བྱེད་དགོས་ཟེར། ད་དེ་སེ་ཀུ་ལར་ཨེ་ཐིག་གི་སྒྲོམ་གཞི་དང་པོ་རབ་དེ་ཀེར་ཞེས་པའི་ཡིག་ཆ་དེ་རེད། ད་དེ་དེ་རིང་སང་ཉིན་གློག་ཀླད་དང་ཕལ་ཆེར་ལག་ལེན་བྱེད་མཁན་མེད་པ་འདྲ། ད་དེ་སེ་ཀུ་ལར་ཨེ་ཐིག་ནང་ཚོ་སི་ལར་ནིང་ནང་ཚོ་བསྒྱུར་ཚར་རེད་པ། ད་སི་ལར་ནིང་གི་ནང་ལས་མ་བང་སྒྲིག་སྟངས་རབ་དེ་ག་འདྲ་ཟེར་ནས་བྲིས་ཡོད་རེད་ཟེར་ན། དང་པོ། ཀུན་སློང་གི་འགྱུར་བ་ངོས་ཟིན་ཡག་གི་ཐབས་ལམ་དེ་དང་པོ་བསྟན་པ་རེད། Mapping of mind, mapping of emotions. མེ་པིང་ཟེར་དུས་སྐབས་ལ་ས་བཀྲ་གི་བཟོ་འདྲ་ཅིག་ང་ཚོའི་བསམ་བློ་ནང་ལ། བློ་ཡི་འགྱུར་བ་མི་འདྲ་བ། ཚོར་བ་མི་འདྲ་བ། ད་སྤྱིར་བཏང་ཨི་མོ་ཤན་ཟེར་ཡ་དེ་བོད་སྐད་ནང་ལ་ཚོར་བ་ཟེར་ནས་བསྒྱུར་ཡོད་རེད་དེ། ཡང་བོད་སྐད་ཀྱི་སེམས་བྱུང་51ནང་ལ་ཚོར་བ་ཟེར་ཡ་དེ་རྐྱང་རྐྱང་མ་རེད། སེམས་བྱུང་གི་འགྱུར་བ་མང་པོ་ཅིག་དེ་ནང་ལ་ཨི་མོ་ཤན་ནང་ཚུད་འགྲོ་གི་རེད། ད་Mapping of Emotion ཟེར་ཡ་དེ་རིམ་པ་དང་པོ་དེ་རེད། ད་རིམ་པ་གཉིས་པ་དེ་ནད་བཅོས་ལས་སྲུང་བའི་རིམ་པ་དེ་རེད། ཐོག་མ་བློ་ཡི་འགྱུར་བ་ངོས་འཛིན། བློ་ཡི་འགྱུར་བ་ངོས་འཛིན་པའི་རྗེས་ལ་ཡ་ནི་བློ་ངན་པ་ལས་སྲུང་བ། དེ་ནས་བློ་བཟང་པོའི་སྦྱོང་བརྡར་དང་ཉམས་ལེན། ཨ་ནི་དེའི་རྗེས་ལ་ཡ། དེ་འདྲ་བའི་སྦྱོང་བརྡར་དེ་བཅུ་རབ་རྣམ་འབྱེད་ཀྱི་ཤེས་རབ་ག་འདྲས་ཟིན་དགོས་པ་རེད། ཌི་སི་ཀི་རི་མི་ནེ་ཤན། ཌི་སི་ཀི་རི་ནིང་ག་འདྲས་བྱས་པ་རེད། ད་དེ་བྱམས་བརྩེ་གི་རྒྱབ་ཆོག་པ་ཅིག་ག་འདྲས་ཟིན་དགོས་པ་རེད། ཀམ་པེ་ཤན། ད་ཐ་མ་དེ་ལ་ཡ། ད་དེ་རིམ་པ་རིམ་པ་སྒྲོམ་གཞི་རབ་འདུག་ཟེར་ནས་བྲིས་བྱས། སྤྱིར་བཏང་། ཆོས་ལུགས་ཁག་གི་ནང་གི་བློ་སྦྱོང་བའི་རིམ་པ་དང་འདྲ་པོ་རབ་རེད། འདི་ལ་ཡ་ཆོས་ལུགས་ངོས་ནས་ཚུར་བལྟས་པ་ཡིན་ན། མི་འདྲ་བ་ཞེ་དྲག་གི་མེད་པ་ཡིན་ན་ཡང་། བློ་སྦྱོང་མཁན་ངོས་ནས་ཕར་བལྟས་པ་ཡིན་ན། ཆོས་ཀྱི་གཞི་རྟེན་ཅིག་ལ་ཡ་རྒྱབ་བཅོལ་མི་དགོས་པ་ཅིག་གིས། སྤྱིར་བཏང་འགྲོ་བ་མིའི་རང་བཞིན་གྱི་འཇིག་རྟེན་པ་ཕལ་པ་ཅིག་གི་རང་བཞིན་གྱི་ངོས་ནས་ག་འདྲས་བྱས་མ་བྱས་དུ་བལྟས་ནས་འགྲོ་ཡ་ཡོད་པ། འཇིག་རྟེན་གྱི་ཚུལ་ལུགས་མཐུན་པ་བྱས་ནས་འགྲོ་ཡ་ཡོད་པ། འོ་དེ་འདྲས་ཅིག་ལ་ཡ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་སྒྲོམ་གཞི་དེ་རེད། ལྷག་པར་དུ་སྒྲོམ་གཞི་འདིའི་བང་སྒྲིག་སྟངས་དང་དེ་ལ་བློ་སྦྱང་བའི་རིམ་པ་དེ། དགེ་རྒན་དང་དགེ་ཕྲུག་ཐུན་མོང་གི་ཐོག་ནས་ཡག་པོ་ཞིག་ལག་ལེན་ལ་བསྟར་ཐུབ་པ་ཡིན་ན། དེ་དངོས་གནས་སེམས་ལ་འགྱུར་བ་ཐེབས་ཡ་ལ་ཡ་ནུས་པ་ཡོད་པའི་སློབ་ཐུན་ཅིག་ཡིན་པ་དེ་བཤད་མི་དགོས་པ་རེད། ད་ཐོག་མ། བློ་སྦྱོང་བའི་རིམ་པའི་དང་པོ། གོམ་པ་དང་པོ་རབ་དེ་ག་རེ་རེད་ཟེར་ན། རང་གི་སེམས་ལ་ཡ། རྣམ་རྟོག་ག་འདྲས་ཅིག་ཡོང་གི་ཡོད་མེད་དེ། སོ་སོའི་ངོས་ཟིན་པ་བྱེད་ཡ་དེ། རིམ་པ་དང་པོ་དེ་རེད། ད་ལྟ་ང་ཚོ་བློ་ཡི་འགྱུར་བ་སྣ་ཚོགས་ཅིག་ཡོང་གི་ཡོད་རེད། དགའ་པོ་ཡོང་གི་ཡོད་རེད། སྐྱོ་པོ་ཡོང་གི་ཡོད་རེད། ཁོང་ཁྲོ་ཟ་གི་ཡོད་རེད། འདོད་རྔམ་ལངས་གི་ཡོད་རེད། དེ་རྗེས་དེ་རྒྱུན་རིང་པོ་ཅིག་གི་རྗེས་ལ་མ་གཏོགས་ལམ་སང་ལམ་སང་ངོས་མ་ཟིན་པ་བྱས་བསྡད་ཡ་ཅིག་ཡོད་རེད་པ། ད་དེ་རིང་སང་ཉིན་ཆོས་ལུགས་ལ་མ་བརྟེན་པའི་སྒོམ་རྒྱག་མཁན་དེ་ཚོ་གིས་མའིནཌ་ཕུལ་ནེ་སི། དྲན་པ་དང་ཤེས་བཞིན་གྱི་སྒོ་ནས་སོ་སོའི་རྣམ་རྟོག་གི་འགྱུར་བ་ངོས་ཟིན་པ་བྱེད་ཡ་དེ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། བྱས་ཙང་དེ་རིམ་པ་དང་པོ་དེ་རེད། ཨི་མོ་ཤན་ག་འདྲས་ཅིག་ཡོང་གི་འདུག་ཨི་མོ་ཤན་བྱེ་བྲག་པ་ཅིག་ཡོང་པ་ད་ག་རང་སང་ངོས་ཟིན་པ་བྱེད། ལྷག་པར་དུ་དེ་རིང་སང་ཉིན་སློབ་གྲྭ་ཁག་གི་ནང་ལ་རིགས་ལམ་དང་བློ་རིག་དེ་ཚོས་བསླབ་ཀྱི་ཡོད་རེད། བྱས་ཙང་སེམས་དང་སེམས་བྱུང་གི་རྣམ་གཞག་དང་བློ་རིག་དོན་ལ་སོགས་པའི་རྣམ་གཞག་ཤེས་མཁན་ཅིག་ཡིན་པ་ཡིན་ན། རང་གི་སེམས་ལ་རྣམ་རྟོག་ག་འདྲ་བྱུང་པ་ཡིན་ན་ཡང་རྟོག་པ་ག་འདྲ་བྱུང་པ་ཡིན་ན་ཡང་དེ་ག་རེ་ཡིན་པ་དེ་ངོ་ཤེས་པ་བྱེད། ད་འདི་འདྲ་ཅི་སོང་བསམ་པ་བྱེད། ད་དེ་ག་འདྲ་བྱེད་ཀྱི་འདུག་ལྟ་དགོས་བསམ་པ་བྱེད། ཁ་ཤས་ལ་གདོང་ལེན་བྱེད་དགོས་ཡ་དང་། ཁ་ཤས་ལ་གདོང་ལེན་མ་བྱེད་པ་བྱས་ནས་བལྟས་ནས་བསྡད་ན་འགྲིག་པ་དེ་འདྲའི་ཅི་རིགས་ཅིག་ཡོད་བསྡད་པ་ཞིག་རེད། བྱས་ཙང་གང་ལྟར་བློ་ཡི་འགྱུར་བ་ངོས་ཟིན་ཡ་དེ་མེད་དུ་མི་རུང་བ་རེད། བློ་ཡི་འགྱུར་བ་ངོས་ཟིན་སོང་ན། ཨ་ནི་རིམ་པ་གཉིས་པ་དེ་སྤང་བླང་གི་བྱ་བ་བྱེད་ཡ་དེ་རེད། Restrain, accumulate virtue. ད་restrain་དེ་རྣམ་རྟོག་ལོག་པ་ཅིག་སྐྱེ་གི་ཡོད་པ་ཡིན་ན། རགས་པ་ཙམ་ཅིག་བཤད་པ་ཡིན་ན། ང་རང་ཚོས་སེམས་ལ་ཡོང་ཡག་གི་བློ་ཡི་འགྱུར་བ་ཡོངས་སུ་རྫོགས་པ་དེ་སྡོམ་རབ་ཅིག་བརྒྱབ་པ་ཡིན་ན། རྟོག་པ་དང་རྟོག་མེད་གཉིས་ནང་འདུས་འགྲོ་བ་རེད། རྟོག་པ་རྟོག་མེད་གཉིས་ནང་འདུས་འགྲོ་བ་རེད་ཞུ་དུས་སྐབས་ལ་ཡ། དེང་རབས་ཀྱི་བཤད་སྟངས་བྱས་པ་ཡིན་ན། ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། Conceiving mind, perceiving mind, perceptional, conceptional གཉིས་དེ་དབྱེ་བ་ཕྱེ་གི་འདུག་ཨ། བྱས་ཙང་མིག་གིས་གཟུགས་མཐོང་གི་རེད། རྣ་བས་སྒྲ་ཐོས་ཀྱི་རེད། སྣ་གིས་དྲི་ཚོར་གྱི་རེད། ལྕེ་གིས་རོ་མྱང་གི་རེད། ལུས་ཀྱིས་རེག་བྱ་མྱང་གི་རེད། དེ་ཚོ་ཚང་མ་ལ་མངོན་སུམ་གྱི་རེད། Perceiving. དོན་རང་མཚན་པ་དང་འཕྲད་ནས། སྔོན་པོ་ཡིན་ན་སྔོན་པོ་མཐོང་གི་རེད། ལྗང་གུ་ཡིན་ན་ལྗང་གུ་མཐོང་གི་རེད། མིག་གི་ཤེས་པ་ལྟ་བུ་ཆ་བཞག་པ་ཡིན་ན། དོན་རང་མཚན་པའི་ལྗང་གུ་གང་ཡོད་པ་ད་ག་རང་བཞིན་མིག་གིས་མཐོང་གི་རེད། ཡུལ་ཁ་དོག་མིག་གི་དབང་པོ། མིག་གི་རྣམ་པར་ཤེས་པ། དེ་གསུམ་དུ་འཕྲད་སོང་ན། དངོས་པོ་ཇི་ལྟར་ཡོད་པ་ནང་བཞིན་མིག་གི་དབང་པོ་ལ་སྐྱོན་མེད་པ་ཡིན་ན་ད་ག་རང་མཐོང་གི་རེད། ད་དེ་conceive་རེད། དེ་མངོན་སུམ་དུ་མཐོང་བ་རེད། མིག་གི་རྣམ་པར་ཤེས་པས་དངོས་པོ་དེ་དངོས་པོ་རེད་ཟེར་ལབ་ཤེས་ཀྱི་མ་རེད། དངོས་པོ་མིན་ཤེས་ཀྱི་མ་རེད། དངོས་པོ་དེ་ཡག་པོ་འདུག་སྡུག་ཅག་འདུག་སྙིང་རྗེ་པོ་འདུག་སྙིང་བདེ་པོ་འདུག་དེ་མིག་གི་རྣམ་ཤེས་ཀྱི་བྱ་བ་མ་རེད། བྱེད་ཐུབ་པ་མ་རེད། ད་མིག་གི་རྣམ་ཤེས་ཀྱིས་མཐོང་བའི་དངོས་པོ་དེ་གི་གཟུགས་བརྙན་གཅིག་གི་རྣམ་རྟོག་གི་ནང་ལ། རྟོག་བཅས་ཀྱི་བློ་ནང་ལ་ཡར་འགྲོ་གི་རེད་བ། དེ་ལ་ཡང་ང་ཚོས་མཚན་ཉིད་པའི་ལབ་ན་དོན་སྤྱི་ཟེར་ཏེ་སྒྲ་སྤྱི་ཟེར་ལབ་གི་རེད། དེ་ལབ་མ་བ་བྱས་ཏེ་གཟུགས་བརྙན་ཟེར་ལབ་ན། དེ་གཟུགས་བརྙན་གཅིག་ད་ལྟ་མིག་གིས་མཐོང་བའི་དངོས་པོ་དེ་མིག་བཙུམ་ཚར་བའི་རྗེས་ལ་བསམ་བློ་ནང་ལ་ག་རེ་འཆར་གི་འདུག་ཟེར་ན། དངོས་པོ་དེ་འཆར་ཡག་དེ་དངོས་པོ་མ་རེད། དངོས་པོའི་གཟུགས་བརྙན་དེ་རེད། ད་དེ་འཆར་བའི་རྣམ་རྟོག་དེ་ལ་ཡ་དགའ་བ་དང་མི་དགའ་བ་དང་། འདོད་ཆགས་དང་བྲལ་འདོད་དང་། ད་དེ་སྣ་ཚོགས་ཡོང་ཡ་དེ། འདི་སྙིང་རྗེ་པོ་འདུག་འདི་སྙིང་རྗེ་པོ་མི་འདུག་འདི་ཡག་པོ་རེད། འདི་ང་ལ་དགོས་པ་ཡོད། འདི་ང་ལ་དགོས་པ་མེད་ཟེར་ཚུལ་གང་ག་ལོ་རྣམ་རྟོག་གི་ནང་འགྲོ་བ་རེད། བྱས་ཙང་ང་ཚོས་བལྟ་དགོས་ཡག་གི་སེམས་ཀྱི་རྣམ་འགྱུར་མང་ཤོས་དེ་རྣམ་རྟོག་དེ་ལ་བལྟ་དགོས་རེད་མ་གཏོགས་མངོན་སུམ་གྱི་བློ་གིས་རྙོག་དྲ་ག་གེ་བཟོ་གི་མ་རེད། རྙོག་དྲ་བཟོ་མཁན་གང་ག་ལོ་གཟུགས་བརྙན་གྱི་མཉམ་དུ་འགྲོ་མཁན་གྱི་རྣམ་རྟོག་གི་བློ་དེ་རེད། གཟུགས་བརྙན་གྱི་མཉམ་དུ་འགྲོ་མཁན་གྱི་རྣམ་རྟོག་གི་བློ་དེ་གིས་ཨ་ནི་འདོད་རྔམ་དང་བག་མེད་ལོངས་སྤྱོད་དང་ད་ག་རེ་ཡིན་ནའི་དེ་ནང་ལ་ཡོང་གི་ཡོད་རེད་བ། བྱས་ཙང་དེའི་བློ་དེ་ལ། དེ་བློ་དེ་གི་ཟུར་གྱི་ཆ་ཤས་གཅིག་གིས་དེ་ལ་ཡང་དྲན་པ་དང་ཤེས་བཞིན་ཟེར་ནས་མིང་བཏགས་ནའི་འགྲིག་གི་རེད། དྲན་པ་ཤེས་བཞིན་མིང་། ད་དེ་རིང་སང་ཉིན་mindful་སྒོམ་རྒྱག་ཡ་དེ་དར་ཁྱབ་ཆེན་པོ་ནུབ་ཕྱོགས་ལ་ཕྱིན་པ་ཡིན་ཙང་གང་ག་ལབ་ཤེས་ཀྱི་འདུག་ཨང་། དེ་ཡིན་ཙང་ད་ངའི་བློ་ལ་ཡ་རྣམ་རྟོག་འདི་འདྲ་ཞིག་སྐྱེས་སོང་བསམ་པ་ཅིག་དང་། རྣམ་རྟོག་འདི་ཡག་ཅིག་རེད་འདུག་གས་སྡུག་པ་ཅིག་རེད་འདུག་གས་དེ་ངོས་ཤེས་ཡ་དེ་རིམ་པ་དང་པོ་དེ་རེད། ད་ཡག་གི་དང་སྡུག་གི་རྣམ་རྟོག་དེ་ངོས་ཤེས་སོང་ན། རྣམ་རྟོག་སྐྱོན་ཅན་ལས་སྲུང་སྐྱོབ་བྱེད་ཡ། རི་སི་ཊེན་བྱེད་ཡ། དེ་མ་ཡོང་བ་བྱེད་ཡ། རྣམ་རྟོག་ཡོན་ཏན་ཅན་ཅིག་བྱུང་པ་ཡིན་ན། གཞན་ལ་དགའ་པོ་བྱེད་ཡ་དང་བྱམས་པོ་བྱེད་ཡ་དང་བརྩེ་པོ་བྱེད་ཡ་དང་རོགས་བྱེད་ཡ་ལ་སོགས་པ་དེ་འདྲའི་གི་རྣམ་དཔྱོད་བྱུང་པ་ཡིན་ན། དེ་ཡི་ཡོན་ཏན་ཅན་ཡིན་པ་ལ་ངོས་བཟུང་ནས་ཝར་ཅུ་དེ་སྲུང་སྐྱོབ་བྱེད་ཡ། འོ་དེ་གཉིས་པོ་དེ་ད། Ethics of restraint, ethics of virtue, accumulation virtue། ད་དེ་གཉིས་པོ་དེ། རྣམ་རྟོག་ངོས་ཟིན་པའི་རྗེས་ལ་སླེབས་པའི་རྣམ་རྟོག་དེ་སྲུང་སྐྱོབ་བྱེད་ཡ། ཡར་རྒྱས་བཏང་ཡ། ཉེས་པའི་རྣམ་རྟོག་དེ་དགག་བྱ་བརྒྱབ་ཡ། མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཡ་དེ་གཉིས་པ་དེ་རེད། ད་དེ་གཉིས་ཡོང་ཡ་ལ་ཡ། རྒྱབ་ལྗོངས་ཀྱི་རྒྱུ་མཚན་གཞན་པ་གཅིག་ག་རེ་དགོས་པ་རེད་ཟེར་ན། རྣམ་འབྱེད་ཀྱི་ཤེས་རབ་དེ་དགོས་པ་རེད། ཡག་པ་ག་གི་རེད། སྡུག་པ་ག་གི་རེད། དེ་ཡིས་མིས་ལབ་པ་ལ་ཆ་བཞག་ནས་འགྲིག་གི་ཡོད་མ་རེད། ད་ག་ཚོད་རང་རང་བློ་ལ་དེ་ཤར་བ་ཙམ་གྱིས་ཆ་བཞག་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་ལ་བརྟེན་ནས། གཞན་ལ་ཡང་བརྩེ་བ་འདོད་པའི་བསམ་བློ་དེ་སྡུག་ཅག་ཡིན་པའི་རྒྱུ་མཚན་ག་རེ་རེད། དཔེར་ན་དཀའ་ངལ་ཅིག་ཡོད་པ་ཡིན་ན། དཀའ་ངལ་དེ་གཞན་ལ་བརྩེ་བ་བྱས་པ་ལ་བརྟེན་ནས་སངས་ཐུབ་ཀྱི་རེད། སངས་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་རང་ལ་ཁེ་ཕན་ག་རེ་ཡོང་ཡ་ཡོད་རེད། གཞན་ལ་ཁེ་ཕན་ག་རེ་ཡོང་ཡ་ཡོད་རེད། རང་ལ་གནོད་ག་རེ་བྱས་ཡ་རེད། གཞན་ལ་གནོད་ག་རེ་བྱས་ཡ་ཡོད་རེད། དེ་ལྟ་ཡ་དེ། རྣམ་འབྱེད་ཀྱི་ཤེས་རབ་ཀྱིས་ལྟ་དགོས་ཡ་ཅིག་རེད། ད་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་ཏེ་བལྟས་པ་ཡིན་ན། ཨ་ནི། ག་པ་ནས་སྲུང་སྐྱོབ་བྱེད་དགོས་རེད། ག་པ་ག་རེ་མེད་པ་བཟོ་དགོས་རེད། ག་རེ་ཡར་རྒྱས་གཏང་དགོས་རེད། དེ་ཡི་དབྱེ་བ་གཉིས་པོ་དེ་ཕྱེ་ཤེས་པ་ཆགས་ཀྱི་རེད་པ། འོ་དེ་ཕྱེ་ཤེས་པ་ཆགས་སོང་ན། དེ་ནས་དེ་ཚོ་ཚང་མའི་དབྱེ་བ་ཕྱེ་ནས། ཉེས་པའི་རྣམ་རྟོག་ལས་རང་གི་བློ་དེ་སྲུང་སྐྱོབ་བྱེད་ཡ། བཟང་པོའི་རྣམ་རྟོག་དེ་རང་གི་བློའི་ནང་ལ་གོང་འཕེལ་བཏང་ཡ། དེ་དང་ཆབས་ཅིག་ཏུ། བཟང་པོའི་རྣམ་རྟོག་གོང་འཕེལ་བཏང་ཡ་དེ་ཡི་གཞི་རྟེན་ར་བ་དེ། བྱམས་པ་དང་བརྩེ་བའི་སེམས། The ethics of compassion དེ་ཐ་མ་དེ། ད་compassionate mind ཞིག་བྱུང་པ་ཡིན་ན། Compassionate mind གི་བྱམས་པ་དང་བརྩེ་བའི་སེམས་ཀྱི་ས་བོན་དེ་འགྲོ་བ་མི་ལ་རང་ཆས་སུ་ཡོད་པ་ཅིག་རེད། འགྲོ་བ་མི་ལ་རང་ཆས་སུ་ཡོད་པ་དེ་དེང་རབས་ཀྱི་ཚན་རིག་པ་ཚོས་བརྟག་དཔྱད་བྱས་ནས་ཤེས་ཀྱི་འདུག་ཨང་། ཕྲུ་གུ་ཟླ་བ་གཉིས་གསུམ་ཕྱིན་པ་དེ་ཚོ་ལ་ཡ་བརྟག་དཔྱད་བྱས་པའི་སྐབས་ལ་ཡ། བྱམས་བརྩེའི་ཕྱོགས་ལ་ག་འདྲས་སེ་འགྲོ་གི་ཡོད་པ་དང་། སྡང་བའི་ཕྱོགས་ལ་ག་ཚོད་འགྲོ་གི་མེད་པ་བྱས་ཏེ། དེང་རབས་ཀྱི་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན་མང་པོ་འདུག་ཨང་། དེ་ནང་བཞིན་རེད། ད་དེ་སྲིད་ཀྱི་ཡོད་པ་དེ་མཐུན་རྐྱེན་སྦྱར་ནས་ཡར་རྒྱས་གཏོང་ཡ་ཅིག་རེད། ད་ཐ་མ་ཐུག་ས་དེ་ག་པར་ཐུག་པ་རེད་ཟེར་ན། བཟང་པོའི་སྤྱོད་པ་ཟེར་ཡ་དེ་ཚིག་གཞན་པ་ཅིག་གི་ཐོག་ནས་ལབ་པ་ཡིན་ན། འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་དོན་སྤྱི་བྱས་ནས་འགྲིག་གི་རེད། འཚེ་བ་མེད་པའི་སྤྱོད་པ། འཚེ་བ་མེད་པ་ཙམ་དུ་མ་ཟད་པའི་གཞན་ཕན་གྱི་སྤྱོད་པ། ལུས་ངག་གི་བྱ་བ་ག་འདྲ་ཕྱིན་པ་ཡིན་ནའི་དང་པོ་དེ་ལ་གཞན་ལ་འཚེ་བ་མེད་པ། གཉིས་པ་དེ་ལ་ཡང་འཚེ་བ་མེད་པ་ཙམ་དུ་མ་ཟད་པའི་ཕན་ཐོགས་ཡོད་པ། འོ་དེ་འདྲ་བྱུང་པ་ཡིན་ན་ད་དེ་བཟང་སྤྱོད་གནས་ཚུལ་ངོ་མ་དེ་སླེབས་ཀྱི་ཡོད་རེད་པ། དེ་སླེབས་ཡག་གི་རྒྱབ་ལྗོངས་ག་རེ་རེད་ཟེར་ན། སྙིང་རྗེའི་བློ་དེ་གོང་འཕེལ་བཏང་བ་ལ་བརྟེན་ནས་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཚེ་འདི་ཡི་འཇིག་རྟེན་གྱི་བྱ་བ་རྐྱང་པའི་ཐོག་ནས་ལུས་ངག་གི་རྣམ་རིག་དེ་བྱས་ཏེ་ཀུན་སློང་ག་འདྲ་ཅིག་གི་རྒྱབ་ལྗོངས་ནས་ཡོང་པ་ཞིབ་འཇུག་བྱས་པའི་ཐོག་ལ་ཀུན་སློང་ངན་པ་སྤང་ཡ་དང་ཀུན་སློང་བཟང་པོ་ཡར་རྒྱས་བཏང་ཡ། དེའི་གཞི་རྩ་བྱམས་བརྩེ་ལ་བསྟུན་ཡ་ཨ་ཐུར་ཟེར་བ་དེ་ལ་ཡ། ད་ཁོ་ལམ་གྱི་རིམ་པ་རིམ་པ་ཆ་ཚང་མར་བྲིས་པ་ཡིན་ན། Secular ethics། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཡར་རྒྱས་བཏང་བའི་རྩ་བའི་སྒྲོམ་གཞི་དེ་འདྲ་རེད། ད་རྩ་བའི་སྒྲོམ་གཞི་དེའི་ཐོག་ནས་ཕྲུ་གུ་ཆུང་ཆུང་སྔོན་འགྲོ་འཛིན་གྲྭ་འགྲོ་མཁན་ཚོ་ལ་ དེ་རིམ་པ་བཞི་པོ་དེ་ག་འདྲ་བྱས་ནས་གོ་བརྡ་སྤྲད་དགོས་རེད། ཐབས་ལམ་ག་འདྲ་ཞིག་གི་ཐོག་ནས་ངོ་སྤྲོད་བྱེད་དགོས་རེད། འཛིན་གྲྭ་དང་པོ་ནས་བརྒྱད་པའི་བར་དུ། འཛིན་གྲྭ་དགུ་པ་ནས་12ཀྱི་བར་དུ། དེ་ནས་མ་སི་ཊར་དང་གྷེ་རེ་ཇུ་ཨེ་ཤན་དང་རི་སར་ཆི་སྐབས་ལ་ཡང་ག་འདྲ་ག་འདྲ་བྱེད་དགོས་ཡོད་པ་དེ་ཨ་ནི་རིགས་པའི་རྒྱ་སྤྲོད་ནས་ཕར་རྒྱས་རུ་བཏང་ཡ་ཅིག་རེད་མ་གཏོགས། རྩ་བའི་ཐོག་མའི་སྒྲོམ་གཞིའམ་གཞི་རྩ་གཏིང་རྩ་ར་བ་དེ། བསམ་བློ་ཡར་རྒྱས་བཏང་ཡག་གི་གཞི་རྩ་གཅིག་དང་། བསམ་བློའི་ནང་ལ་བྱམས་བརྩེའི་ས་བོན་ཡོད་པ་དེ་མ་རུལ་བ་བྱས་ནས། མ་སྐམ་པ་བྱས་ནས། དེ་ག་འདྲ་བྱས་ནས་མྱུ་གུ་ཐོན་པ་བྱས་པ་བཟོ་དགོས་རེད། དེ་ཐོག་ལ་ཐབས་ཤེས་བྱ་ཡག་ཅིག་རིམ་པ་ཅིག་འདུག་སེ་རེད། བྱས་ཙང་དེ་ཆོས་ཁས་ལེན་མཁན་ཅིག་ཡིན་ན་ཡང་། ནང་པ་ཅིག་ཡིན་ནའི་རེད། ཡེ་ཤུ་ཅིག་ཡིན་ནའི་རེད། ཁ་ཆེ་ཅིག་ཡིན་ནའི་རེད། རིག་བྱེད་པའམ་རྒྱ་གར་གྱི་གནའ་བོའི་ཆོས་ལུགས་གཞན་པ་ཁས་ལེན་མཁན་ཅིག་ཡིན་ནའི་རེད། དེ་ཚོ་ཚང་མའི་ནང་ལ་ད་ལྟའི་རིམ་པ་འདི་ཆོས་དང་མི་མཐུན་པ་རེད་ཟེར་ནས་ལབ་ཡ་ཅི་ཡང་ཡོད་མ་རེད། ཆོས་ལུགས་གང་གི་ནང་ནས་ཡང་འདི་འགྲིག་གི་མ་རེད་ཟེར་ནས་ལབ་ཡ་ཡོད་མ་རེད། བྱམས་བརྩེའི་བློ་དེ་ཆོས་ལུགས་ཚང་མ་ལོག་གི་རྩ་ཆེན་པོ་བརྩི་ཡ་ཅིག་རེད། རྣམ་རྟོག་གི་བློ་ལ་ཡ་སྟངས་འཛིན་བྱེད་ཡ་དེ་ཆོས་ལུགས་ཚང་མས་དེ་བརྩི་ཡ་ཅིག་རེད། ད་ཆོས་དང་རྣམ་དཔྱོད་ཀྱི་རིག་པ་བཏང་སྟངས་དེ་ལ་ཡ་ཆོས་ལུགས་ཕན་ཚུན་ལ་མི་འདྲ་བ་ཕྲན་བུ་ཕྲན་བུ་ཡོད་རེད་དེ། དེ་ལ་བརྟེན་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཌི་སི་ཀི་རི་མི་ནེ་ཤན་པ་ཝར་དེ་དང་དེ་ཡི་རིགས་ལམ་ལ་ཡ་གནོད་པ་འགྲོ་ཡ་ཡ་ཡོད་མ་རེད། དེ་ཆོས་དང་མི་མཐུན་པ་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ། སྦྱོང་བརྡར་བྱེད་པའི་སྐབས་ལ། ཉམས་ལེན་བྱེད་པའི་སྐབས་ལ་ཡ། ཆོས་གང་ཡང་རུང་བ་ཅིག་གི་གཞི་རྩ་ལ་བརྟེན་མི་དགོས་པ་གསུང་གི་ཡོད་རེད་མ་གཏོགས། འདི་ནང་ལ་ཆོས་དང་མི་མཐུན་པའམ་ཆོས་དང་འགལ་བ་ཅིག་གི་ཆོས་ལུགས་ག་འདྲ་ཅིག་གི་ཐོག་ནས་བལྟས་པ་ཡིན་ནའི་རྙེད་ཡ་མེད་པ་ཞིག་རེད། འོ་ད་དེ་ཙམ་གྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གཞི་རྩའི་ལྟ་གྲུབ་ཀྱི་རིམ་པ་དང་བྱུང་བའི་རིམ་པ། ཨ་ནི་དེའི་རྒྱབ་ལྗོངས་ཀྱི་རིག་པའི་གཞུང་ལུགས་གོང་ས་མཆོག་གི་གསུང་རྩོམ་ཕྱག་དེབ་ག་རེ་ག་རེ་ཡོད་པ་དེ་བྱས་ཏེ་ས་བཅད་མ་སྟོང་མདོར་བསྡུས་ནས་ཞུས་ཟིན་པ་ཡིན། ཨ་ནི་ངས་དེ་མཚམས་བཞག་གི་ཡིན། དུས་ཚོད་ལྷག་མ་དེ་དྲི་བ་དྲིས་ལན་གྱི་ཆེད་དུ་ཡིན། ཐུགས་རྗེ་ཆེ། དྲི་བ་ཡོད་ན་ཡང་མདུན་ལ་ཕེབས་རོགས་གནང་། དྲི་བ་མེད་ན་ང་ཚོ་མཛད་རིམ་མཇུག་བསྡུ་གི་ཡིན། དྲི་བ་གཅིག་འདུག་ཡང་མདུན་ལ་ཕེབས། བོད་ལྗོངས་གངས་ཅན་ཨ་ཏི་བླ་ན་མེད་པ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྟོང་དུ་གནང་བའི་ཐོག་ནས། རིན་པོ་ཆེ་ལགས། ང་རང་མིང་ལ་བསྟན་འཛིན་མཁའ་ཁྱབ་ཡིན། 1995ལོ་ནས་ཝཱ་ར་ཎ་སི་སློབ་གྲྭ་ལ་མཐོ་སློབ་ལ་འཛུལ་ཞུགས་ཀྱི་གོ་སྐབས་སྐལ་བ་བཟང་པོ་ཞིག་ཐོབ་སོང་ལ། ཨ་ནི་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་རང་མང་ཚོགས་འདི་ལ་ལངས་བྱས། ད་ལྟ་ང་གཞི་རིམ་འོག་མ་བོད་སྐད་ཀྱི་ཐོག་ལ་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུས་པ་ཡིན། ཨ་ནི་ཚེ་འདི་ལ་རིན་པོ་ཆེ་གི་སྐུ་དྲིན་འོག་ནས་ང་རང་ཝཱ་ར་ཎ་སི་ལ་ལོ་དགུ་སློབ་སྦྱོང་བྱས་པ་འདི་རིན་པོ་ཆེ་ཉག་གཅིག་ཐུགས་རྗེ་བཀའ་དྲིན་ཡིན། འོ་འདི་བསམ་ཤེས་བཀའ་དྲིན། ད་སི་བཀའ་དྲིན་གང་ཡང་ཞུ་ཐུབ་མི་འདུག་ར། རིན་པོ་ཆེ་མཇལ་བ་ཙམ་གྱིས་ང་རང་དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་ལ་ཞུ་ཡས་ཡིན། རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་རིན་པོ་ཆེ་སྐུ་འཚོ་བཞུགས་པའི་ཐོག་ནས། བོད་སྤྱི་པའི་གི་ཐོག་ལ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཆོག་བཀའ་དགོངས་གཞིར་བཟུང་སྐུ་བ་སྐུ་གནས་གནང་ནས་ཞབས་བརྟན་གནང་ནས་ཕེབས་ཡོད་རེད་ལ། ད་དུང་ཡིན་ནའི་མུ་མཐུད་ནས་གནང་རོགས་གནང་ལབ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན་བ། ཨ་ནི་ད་ད་ལྟ་ང་རང་བུ་མོ་རང་གིས་རིན་པོ་ཆེ་ལ་བཀའ་དྲིན་ག་རེ་ཞུ་ཡ་ཡོད་ཞུས་པ་ལ་བྱས་ཡིན་ན། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ང་རང་ཚོའི་གི་གཞི་རྩ། སློབ་ཕྲུག་ལ་བསླབ་བྱ་ཆུང་བྱིས་པའི་དུས་ནས་གཏན་འབེབས་གནང་ཡོད་རེད་ལ། ད་འདི་འདི་ལ་ཆ་མཚུངས་པ་ཨ་ནི་བསླབ་བྱ་གཅིག་པུ་ཅིག་མ་ཡིན་པ། བཟང་སྤྱོད་བཟང་སྤྱོད་འདི་ཁྱིམ་ནས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རང་རིན་པོ་ཆེ་ལ། ཨ་ནི་བསླབ་བྱ་གཅིག་པུ་ཅིག་ལ་གཏན་འབེབས་གནང་ཡ་འདི་ཡིན་ན། ང་རང་ཚོ་སློབ་གྲྭ་ཐོག་ནས་ན་སློབ་གྲྭའི་གི་ཁོར་ཡུག་ནང་ལ་དགེ་རྒན་གྱིས་སྣེ་ཁྲིད་པའི་ཐོག་ནས་ཕྲུ་གུ་ལ་ཕྲུ་གུ་གི་སེམས་པ་ནང་ལ་བྱམས་བརྩེ་གི་ས་བོན་བསྐྲུན་ཐུབ་ཡ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་ན་ང་རང་ཚོའི་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡས་ཀྱི་འཆར་གཞི་དང་མ་སོང་ན་ཚང་མ་བསྒྲིགས་བཞག་ཡོད་རེད། འདི་ལམ་སྟོན་གཞིར་བཟུང་གིས་ང་ཚོ་ད་ལྟ་སློབ་གྲྭ་ནང་ལ་གནང་དང་གནང་བཞིན་པ་རེད་ལ། ཡིན་ན་ཡང་། ཕྲུ་གུ་གི་སློབ་གྲྭ་དང་པོ་དེ་ཁྱིམ་ཆགས་ཡོང་དུས། དགེ་རྒན་དང་པོ་དེ་ཕ་མ་ཆགས་ཡོང་དུས། ཁྱིམ་གྱི་ཐོག་ལ་ཁྱིམ་གྱི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཨ་ནི་དགོས་ཡ་གལ་ཆེན་པོ་ཅིག་མཐོང་། ང་རང་སྒེར་གྱི་མཐོང་ཡོང་དུས་ཨ་ནི་འདིའི་ཐོག་ལ་རིན་པོ་ཆེ་དགོངས་འཆར་ག་རེ་གསུང་ཡ་ཡོད་ན་ལ་ཞུ་ཡ་ཡིན་པ། ག་ཅི་ན་ལྟར་ན་རིན་པོ་ཆེ་མཆོག་ང་ད་སློབ་གྲྭ་ལ་གཏན་འབེབས་གནང་ཚར་བ་འདི་སློབ་ཁྲིད་གནང་དགོས་ཡོད། ལམ་སྟོན་དེ་འདྲས་གནང་དགོས་ཡོད་ཟེར་ན། དང་པོ་དེ་ཕྲུ་གུ་དེ་ཁོར་ཡུག་ནང་ལ་དང་པོ་ཁྱིམ་ནང་ལ་ཁྱིམ་ནས་ཡར་འཚར་ལོངས་བྱེད་དགོས་དུས་ཁྱིམ་གྱི་ཁོ་རང་ནང་ལོགས་ལ་བཟང་སྤྱོད་དང་འབྲེལ་ཡོད་པ་ཡོད་ན། ཨ་ནི་ཕྲུ་གུ་ལ་ང་རང་ཚོ་གི་སློབ་གྲྭའི་གི་ཁོར་ཡུག་ནང་ལ་ག་ཚོད་ཅིག་བྱེད་པ་ལ་ཅིག་ཡིན་ན་རང་ཅག་མ་ཁྱིམ་ནང་ལ་ལོག་ཡོང་དུས་ཁོ་ཕར་ཚུར་མ་མཐུན་པ་འགལ་ཟླ་ཆགས་ཡོང་དུས་ད་དེ་འདྲའི་གི་ཆ་ལ་ཨ་ནི་ང་ཚོ་ག་འདྲས་བྱས་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ག་འདྲས་བྱས་ནས་མདུན་སྐྱོད་བྱས་ནས་འགྲོ་དགོས་རེད་ཟེར་ནས་ཨ་ནི་རིན་པོ་ཆེ་ལ་དྲི་བ་དེ་ག་རང་ཡིན། ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་བཀྲ་ཤིས་སྨོན་འདུན་ཡོད། རིན་པོ་ཆེ་ལ་མཇལ་བ་ཙམ་གྱིས་དཔེ་མི་སྲིད་ང་ལ་བྱིན་རླབས་ཆེན་པོ་ཚོར་གྱི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བཀའ་འདྲི་གནང་མཁན་དེ། དྲི་བའི་ངོ་གདོང་རྡོག་རྡོག་རབ་ག་རེ་ཡིན་པ་དེ་ངས་གསལ་པོ་ཅིག་མགོ་ཚོས་མ་སོང་། ཕལ་ཆེར་ད་ངས་ཚོད་དཔག་རབ་བྱས་པ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་ཕྲུག་ཙམ་མ་ཡིན་པའི་མི་རིགས་སྤྱི་ཡོངས་ལ་དགོས་མཁོ་ཡོད་པ་ཅིག་གསུངས་ཡིན་ཙང་། ཐོག་མ་ཁྱིམ་གྱི་ནང་ནས། སློབ་སྦྱོང་སྤྲོད་ཡ་དེ་གལ་ཆེན་པོ་ཡིན་པ་དང་། དེའི་ཐབས་ལམ་ག་རེ་ཡོད་རེད། དེ་འདྲ་རེ་གསུངས་པའི་ཚུལ་རེ་ངས་ད་ཚོད་དཔག་བྱས་ན་དེ་འདྲ་ཞིག་གོ་སོང་། དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། ད་ལྟ་ཤེས་ཡོན་གྱི་སློབ་གསོའི་ནང་ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ། རྒྱལ་བ་རིན་པོ་ཆེས་ཁྱབ་སྤེལ་གནང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ངས་གོང་དུ་མདོར་བསྡུས་ཀྱིས་ཞུས་པ་ཡིན་བསམ་སོང་། དེ་རིང་སང་ཉིན་འཇིག་རྟེན་ཁྱོན་ཡོངས་ལ་ཡ་མི་ཡི་འཚར་ལོངས་བྱེད་པའི་རིམ་པའི་ནང་ལ། བརྒྱ་ཆ་90་གོ་གྲངས་ཅིག་གིས་སློབ་གྲྭ་འགྲིམས་ནས་ཡོང་མཁན་ཤ་སྟག་རེ་ཞིག་ཡོད་རེད། ད་རྗེས་ལུས་ཐེབས་པའི་རྒྱལ་ཁབ་རེ་ཟུང་རེ་ཟུང་ནང་ལ་ད་ལྟ་ཤེས་ཡོན་སློབ་གསོ་གི་ལས་རིམ་རྒྱ་ཁྱབ་ལ་མ་ཕྱིན་པ། ཕྲུ་གུ་ཆུང་ཆུང་སློབ་སྦྱོང་གོ་སྐབས་མ་རག་པ་དེ་འདྲའི་ག་ས་ག་ལ་ཡོད་པ་དེ་ཡིན་གྱི་རེད། དེ་ནས་ by and large ཡུན་ཁྱོན་ཡོངས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། མི་ཚང་མའི་མི་ཚེ་འཚར་ལོངས་བྱེད་སྟངས་དེ་སློབ་གྲྭ་འགྲིམས་ནས། སློབ་གྲྭ་ཆ་ཚང་འགྲིམས་མིན་ལ་མ་ལྟོས་པའི་སློབ་གྲྭ་ནས་ཡོང་ཡ་ཅིག་ཡིན་ཙང་། ད་ངས་གོང་ཞུས་པ་ནང་བཞིན་རེད། སྔས་མ་ཡིན་ན། མི་སུ་དང་སུ་ཡིན་ན་ཡང་རང་རང་གི་ཆོས་ལུགས་ལ་ཡ་རྒྱ་ཆེ་ཆུང་ལ་མ་ལྟོས་པའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་ཆོས་ལུགས་སོ་སོའི་བཟང་སྤྱོད་བསླབ་ཡག་གི་འགན་དེ་འཁྱེར་གྱི་ཡོད་རེད། ད་ད་ལྟ་ཆོས་དང་མང་ཚོགས་ཀྱི་བར་ལ་འབྲེལ་ལམ་དེ་ཐག་རིང་རུ་ཕྱིན་པ་ཡིན་ཙང་། ད་བཟང་སྤྱོད་ཀྱི་སློབ་གསོ་དེ་སྤྲད་ཡ་འགན་དེ་ཤེས་ཡོན་སློབ་གསོ་སྤྲད་མཁན་ཚོ་ལ་བབ་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཤེས་ཡོན་སློབ་གསོ་མཉམ་དུ་ལ་ཆོས་ལུགས་མ་འདྲེས་པའི་བཟང་སྤྱོད་སློབ་གསོ་བྱས་ཟེར། ད་ཡིན་ན་ཡང་སྤུ་གུ་ཆུང་ཆུང་གཅིག་གིས་སྔོན་འགྲོའི་འཛིན་གྲྭ་ལ་སླེབས་པ་ལ་ཡ། ཉུང་མཐའ་ལ་ལོ་གསུམ་བཞི་ལོན་དགོས་རེད། ལུང་པ་ཁ་ཤས་ནང་ལོ་གསུམ་ནས་སྔོན་འགྲོ་ལ་འགྲོ་བཏང་མཁན་དང་། ལུང་པ་ཁ་ཤས་ནང་ལོ་བཞི་ནས་སྔོན་འགྲོ་ལ་འགྲོ་བཏང་མཁན། ཁ་ཤས་ཀྱིས་ལོ་ལྔ་ནས་བཏང་མཁན། སྔོན་འགྲོ་སློབ་གྲྭ་མེད་མཁན་བྱས་འཛིན་གྲྭ་དང་པོ་བཏང་མཁན། ད་ཅི་རིགས་ཀྱི་ཤེས་རིག་ལམ་སྲོལ་འདྲ་མི་འདྲ་སྣ་ཚོགས་ཤིག་ཡོད་རེད་བ། ད་གང་ལྟར་ལོ་ཆུང་ཤོས་ནས་སྔོན་འགྲོ་སློབ་གྲྭར་གཏོང་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། ཕྲུ་གུ་གཅིག་ནས་ལོ་གསུམ་ཙམ་གྱི་བར་དུ་དགེ་རྒན་དང་འབྲེལ་བ་མ་ཆགས་པ་བྱས། ཕ་མ་སྤུན་མཆེད་རྐྱང་རྐྱང་དང་འབྲེལ་བ་ཆགས་ནས་བསྡད་པ་ཡིན་དུས་སྐབས་ལ། ཕྲུ་གུའི་བསམ་བློའི་གཞི་རྟེན་མང་པོ་ཅིག་བློ་ཡི་འགྱུར་བག་གི་གཞི་རྟེན་མང་པོ་ཅིག་གིས་སྔོན་འགྲོ་སློབ་གྲྭ་མ་འགྲོ་གོང་ནས་བཏིང་ཟིན་པ་ཅིག་རེད། བྱས་ཙང་ཕ་མའི་ལས་འགན་དེ་དགེ་རྒན་གྱི་ལས་འགན་ལས་ཆེ་བ་ཡོད་རེད། གལ་ཆེ་བ་ཡོད་རེད། ལྗིད་ཁོག་ཚ་བ་ཡོད་རེད་ཟེར་ནས་ནམ་རྒྱུན་རྟག་པར་བཤད་བསྡད་ཡག་གི་རྒྱུ་མཚན་དེ་རེད། དགེ་རྒན་གྱིས་ཉིན་མོའི་སློབ་གྲྭ་རེ་བ་བྱེད་པ་ཡིན་ན་ཧ་ལས་ན་ཆུ་ཚོད་24ནང་ནས་ཆུ་ཚོད་ལྔ་དྲུག་ཅིག་མཉམ་དུ་ཤི་འགྲོ། དེ་མིན་པ་ཚེ་དེ་ནང་ལ་ཤི་ཡ་ནང་ལ་བསྡད་ཡ་རེད། ཕ་མ་མཉམ་དུ་ཤི་ཡ་རེད། གཏན་འཇགས་སློབ་གྲྭ་རེ་བ་བྱེད་པ་ཡིན་ན་ཡང་དགེ་རྒན་དང་འབྲེལ་བ་དེ་ཆུ་ཚོད་24བསྡད་ཡ་གལ་ཡོད་མ་རེད། དེ་འདྲ་ཡིན་དུས་ཕྲུ་གུ་ལོ་གསུམ་ལ་སྔོན་འགྲོ་སློབ་གྲྭར་འགྲོ་མཁན་ཅིག་ཡིན་པའི་དབང་དུ་བཏང་ན་ཡང་། ནང་ནས་སེམས་ཀྱི་བག་ཆགས་མང་པོ་ཅིག་གིས་བཞག་ཚར་བ་ཞིག་རེད། ལོ་གསུམ་གྱི་རྗེས་ལ་དེ་བསྒྱུར་བཅོས་བཏང་དུས་ལས་སླ་པོ་གང་ཡོད་མ་རེད། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱིས་མཚོན་པའི་ཤེས་ཡོན་མང་པོ་ཅིག་གིས་ཕ་མ་ཚོས་ཤེས་དགོས། ད་ཕ་མ་ཤེས་ཡོན་སློབ་སྦྱོང་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ཤེས་ཀྱི་ཡོད་པ་ལ་ཆ་བཞག་གི་རེད་པ། ཕ་མ་ཤེས་ཡོན་སློབ་སྦྱོང་མེད་མཁན་ཅིག་ཡིན་པ་ཡིན་ན་ཕ་མ་བྱེད་པའི་སྐབས་ལ་ཡང་ཕྲུ་གུ་གསོ་སྐྱོང་བྱེད་སྟངས་དེ་དམིགས་བསལ་གྱི་སྦྱོང་བརྡར་བྱེད་དགོས་གལ་ཆེན་པོ་ཞིག་རེད་བསམ་འདུག་ལྷག་པར་དུ་ང་ཚོ་བོད་པའི་སུ་ར་བོ་མི་འབོར་ཉུང་ཉུང་གི་རྒྱལ་ཁབ་དེ་ཚོ་ནང་ན་ཕྲུ་གུ་གསོ་སྐྱོང་དང་ཕྲུ་གུའི་ནང་ནས་རླབས་ཆེན་གྱི་ཤེས་རབ་ཅན་དེ་འདྲའི་ཇི་ནི་ཡས་དེ་འདྲ་ཐོན་ཡག་ལ་འབད་བརྩོན་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་འདུག་རྒྱལ་བ་སྐུ་ཕྲེང་13པས་དེ་ཐོག་ལ་ཐུགས་སྣང་བྱུང་ནས། བོད་གཞུང་སྨན་རྩིས་ཁང་གསར་འཛུགས་གནང་བའི་རྗེས་ལ་ཡ། བླ་མ་མཁྱེན་རབ་ནོར་བུའི་དབུ་ཁྲིད་འོག་ལ་ཕྲུ་གུ་གསོ་སྐྱོང་གི་ལས་རིམ་དང་ཕྲུ་གུ་གསོ་སྐྱོང་གི་རིག་པའི་གཞུང་ལུགས་དེ་འདྲའི་མང་པོ་བརྩམས་གནང་ཡོད་རེད། ཡིན་ནའི་རྗེས་མ་དེ་ལག་ལེན་ལ་འཁེལ་བ་ཅིག་ཐག་ཆོད་པ་ཅིག་བྱུང་ཡོད་མ་རེད། དེ་ཡིན་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི། ད་དེ་རིང་སང་ཉིན་ཕ་མ་གཞོན་སྐྱེས་མང་ཆེ་བ་ཅིག་ཤེས་རིག་སློབ་སྦྱོང་ཐོན་པ་ཤ་སྟག་ཡིན་གྱི་རེད། ཡིག་རྨོངས་དེ་འདྲ་དེ་ཕལ་ཆེར་ཡོད་མ་རེད་བསམ་འདུག་དེ་འདྲ་ཡིན་ཙང་། ཕ་མ་མ་བྱས་སྔོན་ནས་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་ལམ་སྲོལ་དེ་ཚོ་དང་། ལྷག་པར་དུ་སི་ལར་ནིང་སོགས་དེ་ཚོ་སློབ་སྦྱོང་བྱས་ནས། ཕྲུ་གུ་ཐོག་མར་ཁ་གྲག་དུས་ནས། དཔེར་ན་ཕ་མས་ཕྲུ་གུ་གསོ་སྐྱོང་བྱེད་སྟངས་ལ་ཡ། གནས་ཚུལ་འདྲ་མིན་སྣ་ཚོགས་ཅིག་ཕྲུ་གུ་ལ་ཡ་མཚུངས་བསྡུར་བྱེད་ཡག་དང་འགྲན་བསྡུར་བྱེད་ཡག་གི་གཤིས་ཀ་དེ་དང་པོ་ནས་ཕ་མས་བསླབ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ཕ་མ་རང་ཉིད་མཚུངས་བསྡུར་དང་འགྲན་བསྡུར་བྱེད་མཁན་ཅིག་ཡིན་པ་ཡིན་ན། ཕྲུ་གུ་མཚུངས་བསྡུར་དང་འགྲན་བསྡུར་མི་བྱེད་མཁན་ཅིག་དང་། རང་རྐྱ་འཕེར་བ་ཡོང་ཡག་ཅིག་དང་། ལྷག་པར་དུ་ང་ཚོའི་བསམ་བློའི་ནང་ལ་ཆོས་ཀྱི་ཚིག་གི་ནང་ནས་ལབ་པ་ཡིན་ན། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ལབ་ཀྱི་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་མི་མང་ཆེ་བ་ཅིག་ལ་རང་བཞིན་གྱིས་ཡོད་པ་ཞིག་རེད། ཨའོ་ད་དེ་ངས་དེ་ཡོང་གི་མ་རེད་བསམ་པ་ཞིག་འདི་དཀའ་ལས་ཁག་པོ་ཞིག་རེད། ངས་ཡོང་གི་མ་རེད་བསམ་པ་ཞིག་བྱས་ཙང་ཕྲུ་གུ་ཆུང་དུས་སྐབས་ནས་ཕ་མས་བསླབ་དགོས་གཙོ་བོ་གཅིག་གིས། ངས་འཇོན་གྱི་རེད་བསམ་པའི་བསམ་བློ་དེ་ དུས་ཚོད་འགོར་བ་ཡིན་ནའི། ལོ་གཅིག་ལ་མ་བྱུང་ན་ལོ་གཉིས། ལོ་གཉིས་ལ་མ་བྱུང་ན་ལོ་10། ངས་སློབ་སྦྱོང་བྱེད་ཐུབ་ཀྱི་རེད་བསམ་པ་རེད། ངས་ལས་ཀ་བྱེད་ཐུབ་ཀྱི་རེད་བསམ་པ་རེད། དེ་བསམ་བློ་བསླབ་ཡ་དེ་གཞི་རྩ་ར་གཅིག་རེད། གཞི་རྩ་ར་གཞན་པ་དེ་རང་གིས་རང་ལ་བལྟས་མ་གཏོགས། སོ་སོ་ལ་དགོས་མཁོ་ག་རེ་འདུག་སོ་སོ་ལ་འོས་པ་ག་རེ་འདུག་སོ་སོ་ལ་མི་འོས་པ་ག་རེ་འདུག་དེ་རང་གིས་རང་ལ་བལྟས་པ་མ་གཏོགས་པས། གཞན་དང་མཚུངས་བསྡུར་བྱས་ནས་གཞན་པ་ལ་དཔེ་བལྟས་ནས་མི་འགྲོ་ཡ། དེ་གཉིས་པོ་དེ། ཕྲུ་གུ་གོམ་པ་རྒྱབ་ཐུབ་ལ་མ་ཐུབ་ལ་ཁ་གྲག་ཤེས་ལ་མ་ཤེས་ལ་ངོས་ནས་བཀབ་ནས་ཀླད་པ་ནང་བླུག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཤག་ད་དེ་རིག་པའི་གཞུང་ལུགས་ནང་ལ་ཡོང་གི་ཡོད་རེད། སྨན་གྱི་གཞུང་ལུགས་ནང་ལ་ཡོང་གི་ཡོད་རེད། སྤྱིར་བཏང་འགྲོ་བ་མིའི་ཀུན་སྤྱོད་ནང་བལྟས་ནས་ཕྱིན་དགོས་རེད། བྱས་ཙང་སྔོན་འགྲོ་སློབ་གྲྭ་ནང་ལ་འཛུལ་བའི་སྐབས་ནས་བསམ་བློའི་ནང་ལ་ཞུམ་པ་མེད་པ་ཅིག་ངས་འཇོན་གྱི་མ་རེད་ཟེར། ངས་ཐུབ་ཀྱི་མ་རེད་བསམ་པའི་ཞུམ་པ་དང་། དེ་ནས་དུས་ཚོད་རིང་པོ་འགོར་གྱི་རེད་བསམ་པའི་ཞུམ་པ། དུས་ཚོད་ག་ཚོད་འགོར་ནའི་ངས་བྱེད་ཀྱི་ཡིན་བསམ་པའི། དེ་ལ་ང་ཚོ་ནང་པའི་ཚིག་ནང་བྱས་ན་གོ་ཆའི་བརྩོན་འགྲུས་ཟེར་ལབ་ཀྱི་རེད། འོ་དེ་ཡོང་ཡ་གཅིག་ད། ཨ་ནི་ང་རང་ང་རང་ཡིན་བསམ་པ་རེད་ཚུལ་དུ། ང་གཞན་དང་མཚུངས་བསྡུར་བྱས་ནས་གཞན་ལ་འགྲན་བསྡུར་བྱེད་དགོས་ཡོད་བསམ་པའི་བསམ་བློ་དེ་མ་སླེབས་ཡ་བྱེད་ཡ་གི་ཐབས་ཤེས་དེ་སྤྱི་ཡོངས་ཀྱི་ཆ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་དྲི་བ་དེ་ལན་ཏག་ཏག་འཕྲོད་ཡོད་མེད་དེ་མི་ཤེས། དྲི་བ་ངས་ཡག་པོ་ཅིག་མགོ་ཚོས་མ་སོང་། དེ་ནས་ཚོད་དཔག་བྱས་ནས་འདུག་ཞུ་གི་ཡོད། ད་ལྟ་མཆོག་ཏུ་བཀུར་འོས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ངང་ནས་འདི་ག་མོན་གྷོ་ས་གནས་སུ་ཆིབས་བསྒྱུར་གནང་བ་ཙམ་མ་ཡིན་པར། འདི་ག་སམ་བྷོ་ཊ་ཁྱབ་འོག་ཏུ་ཡོད་པའི་སློབ་གྲྭ་ཁག་གསུམ་གྱི་དགེ་རྒན་ལས་བྱེད་སློབ་ཕྲུག་གཞན་ཡང་གཞིས་མི་ཕ་མ་ཚང་མ་ལོ་ལ་ད་ལྟ་ཆོས་ལུགས་མ་འདྲ་བའི་བཟང་སྤྱོད་ཐོག་མར་བྱུང་སྟངས་དང་འདི་གི་ངོ་བོ་རང་བཞིན་སྐོར་ལ་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ང་རང་ངའི་མིང་ལ་དོན་གྲུབ་ཞུ་གི་ཡོད། ང་དེ་སམ་བྷོ་ཊ་གཞིས་རོང་དྲུག་པའི་སློབ་གྲྭའི་གི་དགེ་ཆེ་ཡིན། ཨ་ནི་འདི་འདྲ་ཡིན་དུས་ག་ནས་ང་རང་ཆ་བཞག་པ་ཡིན་ན་འཛིན་གྲྭ་དང་པོ་ནས་བྱས་ནས་ལྔ་པ་བར་དུ་སློབ་ཕྲུག་ཚོ་ལ་ཆོས་ལུགས་མ་འདྲ་བའི་བཟང་སྤྱོད་སྐོར་ལ་འདུག་ང་རང་གིས་ཅིག་ཁྲིད་ཀྱི་ཡོད། འདི་འདྲ་ཡིན་དུས་ག་ནས་ད་ལྟ་ཆོས་ལུགས་མ་འདྲ་བའི་བཟང་སྤྱོད་འདི་སློབ་ཁྲིད་གནང་མཁན་གང་ཟག་སོ་སོ་ལ་ཅིག་ཉམས་ལེན་མཐིལ་ཕྱིན་པ་ཅིག་མེད་པ་ཡིན་ན། ཨ་ནི་འདི་གི་ཕ་རོལ་པོ་སློབ་ཕྲུག་འདི་ལ་བཟང་སྤྱོད་སློབ་ཁྲིད་བྱས་པ་ཡིན་ན་ཕན་གནོད་ག་ག་ཡོད་མེད་འདི་གི་སྐོར་ལ་རིན་པོ་ཆེ་ལ་བཀའ་སློབ་ཅིག་གནང་རོགས་ཞུ་ཡིན། དྲི་བ་དེ། དྲི་བ་དེ་གལ་ཆེན་པོ་ཞེ་དྲག་རེད། བཟང་སྤྱོད་ཀྱི་རིགས་ཡོངས་སུ་རྫོགས་པ་ག་འདྲས་ཕྱིན་པ་ཡིན་ན་ཡང་། གཞན་ལ་བསླབ་པ་ལ་ཡང་རང་གི་ཉམས་ལེན་མེད་པ་ཡིན་ན། བསླབ་ས་དེ་ལ་ཕན་ཐོགས་ཡོང་ཡ་དེ་སྲིད་མཐའ་ཙམ་རེད། ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་མཁན་དགེ་རྒན་ཅིག་ཡིན་ན། ཐོག་མ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་སྟངས་དེ་སོ་སོས་སློབ་སྦྱོང་བྱས་ནས་ཤེས་པ་བྱས། ད་མི་བསླབ་དགོས་དུས་ག་ལ་སོ་སོས་ཤེས་པ་བྱས་ཡ་དེ་མེད་དུ་མི་རུང་བ་རེད་པ། ད་ཤེས་པ་ཙམ་དུ་མ་ཟད་པའི་སོ་སོའི་རྒྱུན་ལྡན་གྱི་ཀུན་སྤྱོད་ཀྱི་ནང་ལ་ཉམས་ལེན་འདུག་མི་འདུག་བརྟག་དཔྱད་བྱེད། ཉམས་ལེན་མེད་པ་ཡིན་ན་ཉམས་ལེན་བྱེད་དགོས་པ་རེད། མི་ལ་མ་བསླབ་གོང་ལ་རང་གིས་ཉམས་ལེན་བྱེད། ད་དེ་ཡིན་རྒྱུ་ད་ཆོས་ལུགས་ལ་མ་བརྟེན་པ་རེད། ཆོས་ལུགས་ལ་བརྟེན་པ་ཡིན་པ་ཡིན་ན་ཡང་། འདུལ་བའི་དངོས་པོ་བཞིའི་ནང་ལ་ཡང་། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད། རང་གི་ཉམས་ལེན་མེད་པ་ལ་མི་བསླབ་ཡ་མེད་པ་དེ་ཆོས་ལུགས་ཀྱི་ནང་ལས་གསལ་པོ་གསུང་གི་ཡོད་རེད་པ། ད་ཆོས་ལུགས་དང་མ་བརྟེན་པ་ཡིན་ན་ཡང་དེ་རང་ལ་མེད་པ་དེ་མི་བསླབ་ཡ་མེད་པ་རེད། བདག་ཉིད་ཆེན་པོ་གྷན་དྷིའི་སྒྲུང་ཅིག་ཡོད་རེད། སྒྲུང་མ་རེད། དངོས་བྱུང་གི་གནས་སྟངས་ཅིག་རེད། དེ་གང་གས་མཁྱེན་གྱི་ཡོད་ཤག་རེད་བསམ་འདུག་སེ་བ་གྷི་རམ་ལ་བཞུགས་པའི་སྐབས་ལ་ཡང་གྲོང་གསེབ་ནང་ན་སྤུ་གུ་ཆུང་ཆུང་ཅིག་བུ་རམ་ཞེ་པོ་ཟས་བྱས་སོ་གང་ག་རུལ། གཟུགས་པོ་བདེ་པོ་མེད་པ་ཅིག་ཆགས་དུས་སྐབས་ལ། ཕ་མས་བུ་རམ་མ་ཟ་ག་ཚོད་ལབ་ཡིན་ནའི་སྤུ་གུ་དེ་ཉན་རོགས་བྱེད་དགོས་མ་རེད། ཨ་ནི་གྲོང་གསེབ་པའི་མི་རྒན་པ་ཞིག་པ་ཞིག་བ་སྤུ་ས་ལ་ཁྲིད་ཅིང་བ་སྤུ་ལ་བཀའ་སློབ་གནང་རོགས་གནང་ཞུས་ན་ནི་ཉན་གྱི་རེད། བ་སྤུ་ཟེར་དུས་ག་ལ་གྷན་དྷི་ཇི་ལ་ཞུ་བ་རེད། གྷན་དྷི་ཇི་རྩ་ལ་ཡར་ཁྲིད་བྱས་ནས་ཨ་མ་དེས་ཞུས་པ་རེད། འདི་བུ་རམ་ཟ་གླགས་ཁེལ་མི་འདུག་འདི་བུ་རམ་མ་ཟ་ཟེར་ནས་བཀའ་སློབ་ཅིག་གནང་རོགས་གནང་། ཡ་ཡ་ངས་བསླབ་བྱ་རྒྱག་དགོས། བདུན་ཕྲག་རྗེས་མ་ཁྲིད་ཤོག་ཨ་ཟེར་གསུངས་པ་རེད། ད་ཨ་མ་དེས་བསམ་ལ་བདུན་ཕྲག་རྗེས་མ་ད་ཞེ་པོ་ཞིག་གསུང་ཡག་ཡོད་རྒྱུ་རེད་བསམ། རྒྱུ་མཚན་ར་བ་ཞེ་པོ་ཞིག་གསུང་ཡག་ཡོད་རྒྱུ་རེད་བསམ་དྲན་ནས་བདུན་ཕྲག་རྗེས་མ་ཁྲིད་འགྲོ་རེད། བདུན་ཕྲག་རྗེས་མ་ཁྲིད་འགྲོ་དུས་ཁར་སྤུ་གུ་དེ་ལ་བུ་རམ་མ་ཟ་ཨ། དེ་ཡག་པོ་ཡོད་མ་རེད། གཟུགས་པོ་ལ་གནོད་ཀྱི་རེད་ད། ད་སང་ཉིན་ནས་བུ་རམ་མ་ཟ་ཨ་ཟེར་དེ་གསུངས་པ་ཡིན་པ་རེད། དེ་མ་གཏོགས་གང་གསུང་ཡག་མེད་དུས་ཁར་ལ་ཨ་མ་དེ་ཧ་ལས་ནས་དེ་ག་ཚོད་གསུང་ཡག་ཡིན་ན་ཁ་སང་ང་བཅར་དུས་ནས་གསུངས་བཞག་འགྲིག་གི་རེད་ཟེར། ཁ་སང་ཁྱེད་རང་ཡོང་དུས་ཁར་ལ་ང་བུ་རམ་ཟ་གི་ཡོད། དེ་ནས་བྱས་ནས་ངས་བུ་རམ་བཅད་པ་ཡིན། ད་ད་ལྟ་ང་སྤུ་གུ་དེ་ལ་བུ་རམ་མ་ཟ་ཟེར་ལབ་ཡག་གི་ཐོབ་ཐང་རེད་དེ་ཡོད་རེད། དེ་ཡིན་ཙང་ད་ཁོས་ཉན་གྱི་རེད། ད་སྤུ་གུ་དེ་གས་དངོས་གནས་དེ་ནས་བཟུང་སྟེ་བུ་རམ་མ་ཟ་བ་བྱས་ནས་ཡག་པོ་བྱས་བསྡད་པ་དེ་དངོས་བྱུང་གནས་སྟངས་རེད། བྱས་ཙང་རང་ལ་ཉམས་མྱོང་མེད་པ་ཅིག་གིས་མི་ལ་ལབ་པ་དེ་ཡོང་ཡ་ཡོད་མ་རེད། དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ་ལ་རང་ལ་ཉམས་མྱོང་ཡོད་པ་ཡིན་ན་ཡང་། དགེ་རྒན་གྱི་སློབ་སྟངས་དེ་ལ། དགེ་རྒན་དགེ་ཕྲུག་གཉིས་ཀ་གི་མཉམ་རུབ་ཀྱི་ཐོག་ནས་འགྲོ་ཡ་དེ། གཅིག་བྱས་ན། ཆོས་ལུགས་ལ་མ་བརྟེན་པའི་ནང་ན་གལ་ཆེན་པོ་ཅིག་ཆགས་དགོས་པ་རེད། ངའི་གྲོགས་པོ་སྐུ་ཞབས་ཇི་ཌུ་ཀྲིཤ་ན་མུར་ཏི་ག་དུས་ཡིན་ནའི་མཉམ་རུབ་ཀྱི་སློབ་སྦྱོང་། མཉམ་རུབ་ཀྱི་དྲི་བ་ཟེར་ཡ་དེ་གལ་ཆེན་པོ་ཞིག་བརྩི་གནང་གི་རེད། དགེ་རྒན་དགེ་ཕྲུག་གཉིས་ཆ་ལ། དགེ་རྒན་གྱིས་ཤེས་ཀྱི་ཡོད་པ་ཡིན་ན་ཡང་དགེ་ཕྲུག་ས་ཆ་ལ་མར་བབས་ནས་ག་ལེར་ཁྲིད་པ་ཡིན་དགོས་ཡ་རེད། ག་ལེར་ཁྲིད་པའི་learning system ཟེར་ག་ལ་བསླབ་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། སྤུ་གུ་དང་དགེ་རྒན་གཉིས་ཆ་ལོག་གི་མཉམ་རུབ་ཀྱི་ཐོག་ནས་སློབ་ཚན་དེའི་ཐོག་ལ་ཡ་སློབ་སྦྱོང་དང་ཉམས་ཞིབ་མཉམ་དུ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་བྱས་པ་ཡིན་ན། དགེ་རྒན་དགེ་ཕྲུག་གཉིས་ཆ་གི་ཉམས་མྱོང་ལ་ཕན་ཡག་ཅིག་རེད། ད་རང་ལ་ཉམས་ལེན་མེད་པ་ཅིག་གིས་མི་ལ་བསླབ་པ་དེ། ཕལ་ཆེར་དོན་དག་ཐོན་གྱི་མ་རེད་ཟེར་ནས་ཐག་བཅད་ནས་ལབ་ནས་འགྲིག་ཡག་གི་བཟོ་འདྲ་ཅིག་རེད། རང་ལ་ཉམས་མྱོང་མེད་པའི་སྤུས་དག་གི་གྲུ་གདོང་ཉན་མཁན་མེད་མེད་ན་ཡང་མི་བདེན་ངོ་མ་ཟེར་རྫ་དཔལ་གྱིས་ཐག་བཅད་ནས་གསུངས་པ་རེད། འོ་དེ་བཟོ་འདྲ་ཅིག་ཆང་འཐུང་མཁན་ཅིག་གིས་སློབ་ཕྲུག་ལ་ཡ་ཆང་མ་འཐུང་ཟེར་ལབ་ན་ཕན་གྲབས་ཡོད་དང་གནོད་གྲབས་ཡོད་ཏན་ཏན་གང་ཡང་ཡོད་མ་རེད། དགེ་ཕྲུག་དེ་ག་དེ་བས་བྱུང་ན་རྒན་ལགས་ཁྱེད་རང་གིས་ཆོས་འདུག་བ་ཟེར་ལབ་ན་དེ་ལན་སྐད་རྒྱག་མེད་པ། ད་གང་ལྟར་དེ་དེ་འདྲས་མ་ལབ་པ་ཡིན་ནའི་གང་ལྟར་ཕ་གིའི་བསླབ་བྱ་རྒྱག་ས་གི་ཡུལ་དེ་ལ་ཕན་ཐོགས་ཀྱི་མེད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཐོག་མ་ནས་རང་གི་ཉམས་ལེན་མེད་པ་ཅིག་ཡིན་ན་ཡང་། ད་ལྟ་གྷན་དྷིས་གསུངས་པ་ནང་བཞིན་རེད། དགེ་ཕྲུག་ལ་སློབ་སྦྱོང་མ་བྱས་གོང་ལ་སོ་སོས་ཉམས་ལེན་བྱེད་ཐུབ་ཀྱི་འདུག་གས། བདུན་ཕྲག་གཅིག་བདུན་ཕྲག་གཉིས་ལ་བལྟས་ན་འགྲིག་གི་རེད་བ། ད་སོ་སོས་ཉམས་ལེན་བྱེད་ཐུབ་ཀྱི་མེད་པ་ཅིག་ཡིན་ན། སློབ་ཚན་འདི་ངས་བསླབ་ཐུབ་ས་མ་རེད་བཞག་བཞག་ན་ཡག་ཤོས་དེ་རེད། ད་ཡིན། བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ། སྐུ་ཚེ་ཞབས་པད་ཁྲི་རབས་ཁྲི་རབས་བརྟན་འགྲོ་ཅིག་ཞུ་ཡ་ཡིན། ང་ཚོ་ལ་ངོ་མ་ཡོད་མེད་ནས་ལས་རིམ་ཞིག་ལ་དངོས་གནས་དྲང་གནས་སེམས་པའི་ནང་ལ་དཔེ་སྤྲོ་བ་དང་། སེམས་ནད་ཟེར་བ་རེད་ད་སེམས་ཀྱི་དཀའ་ངལ་འདུག་དངོས་དྲང་གནས་ང་ཚོ་བོད་གཞུང་འདི་འདི་ག་ཚོད་ཀྱི་ལྷག་བསྡད་ཡོད་རེད། ད་ལྟ་འདི་ནང་ལ་འབྲེལ་བ་ཡོད་ཀྱི་མ་རེད། བཤད་ཆོག་གི་ཡོད་ཀྱི་མ་རེད། ཡིན་ནའི་དགོངས་དག་ཞུ་ཡ་ཡིན། འདི་མ་བཤད་པ་ཞིག་འདུག་ད་སེམས་ནང་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་ཡིན་དུས་ཙམ་ལ་ད་ལྟ་རིན་པོ་ཆེ་སྐུ་ཚེ་ཞབས་པད་ཁྲི་ལ་ཁྲི་རུ་བརྟན་པ་ཤོག་ཟེར་སྨོན་ལམ་བཏབ་ཡ་ཡིན། གཅིག་བྱས། གཉིས་པ་དེ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་སྟོང་པ་ཉིད་དང་བྱང་ཆུབ་མཆོག་གི་སེམས་དེ་སྦྱོང་ང་ཟེར་གསུང་གི་འདུག་ཡིན་ནའི་ཚིག་གི་ཁ་ད་ལྟ་མེ་མོ་རི་ད་ཡོང་གི་འདུག་དེ་ཡིན་ནའི་ཉམས་ལེན་ལ་ཡག་པོ་ཡོང་གི་མི་འདུག་དེ་ཉམས་ལེན་ལ་ཡག་པོ་ཡོང་ཡ་གི་རིན་པོ་ཆེ་ཐུགས་རྗེ་མཛད་པ་ཞུ་ཞུ། ད་ལྟ་བཀའ་འདྲི་གནང་ཡ་དེ་ཆོས་ལ་བརྟེན་པ་ཅིག་རེད་ཤག་ད་དེ་གཞི་རྒྱ་ཆེན་པོ་རེད། སྙིང་རྗེ་ཆེན་པོ་ལ་བརྟེན་ནས་ལྷག་བསམ་ཡོང་གི་ཡོད་རེད། ལྷག་བསམ་ལ་བརྟེན་ནས་བྱང་ཆུབ་སེམས་ཡོང་གི་ཡོད་རེད། བྱས་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་མཉམ་དུ་ལ་སྙིང་རྗེ་ཆེན་པོ་འགྲོ་ཡ་དེ་དཀའ་ལས་གང་ཡང་ཡོད་མ་རེད། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། དོན་དམ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་སྙིང་པོ་ཅན་དེ་ག་འདྲས་བྱས་ནས་འགྲུབ་པ་རེད་ཟེར་ན། སྟོང་ཉིད་རྟོགས་པའི་བློ་ཙམ་ཉན་རང་དགྲ་བཅོམ་པ་ཚོ་ལ་ཡོད་རེད། ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་དེ་ཚོ་གིས་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་མེད་པ་ཡིན་ཙང་། ཉན་རང་འཕགས་པའི་རྒྱུད་ལ་ཡོད་པའི་སྟོང་ཉིད་རྟོགས་པའི་བློ་དེ་གིས་ཉོན་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས་ཤེས་སྒྲིབ་ཀྱི་གཉེན་པོ་མི་བྱེད་པ་རེད། བྱེད་མི་ཐུབ་པ་རེད། སྙིང་རྗེའི་སེམས་དང་བསོད་ནམས་ཀྱི་ཚོགས་ཀྱིས་རྒྱབ་མ་ཆོད་པ་ཡིན་ཙང་། བྱས་ཙང་སྟོང་ཉིད་རྟོགས་པའི་བློ་དེ་སྙིང་རྗེས་ཟིན་པ་བྱེད་ཡ་དེ། སྟོང་པ་ཉིད་ལ་མཉམ་པར་མ་བཞག་པའི་གོང་ལ་སྙིང་རྗེའི་སེམས་ཤུགས་དྲག་པོ་ཅིག་བློ་ལ་སྐྱེས་ནས། སྙིང་རྗེ་དེའི་ངང་ནས་ཡུལ་གྱི་གནས་ལུགས་ལ་དཔྱོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ལ་མཉམ་པར་བཞག་པ་དེ་ནས་ཚུར་ལམ་པའི་རྗེས་ལ་རྗེས་ཐོག་ལ་ཡ། སྟོང་ཉིད་རྟོགས་པའི་བློ་དེ་སྟོང་ཉིད་བསྒོམས་པའི་བསོད་ནམས་དེ་སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཡ། ཡང་སྙིང་རྗེ་ཆེན་པོས་རྗེས་ཟིན་པ་བྱས། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན། སྟོང་ཉིད་ལ་དམིགས་པའི་བློ་དེ་མ་སྐྱེས་གོང་ལ་སྙིང་རྗེ་སྒོམ་ཡ་དང་། སྟོང་ཉིད་ལ་དམིགས་པའི་བློ་དེ་ནས་ཚུར་ལྡང་བའི་རྗེས་ལ་ཡ་སྙིང་རྗེ་སྒོམ་ཡ། དེ་བྱས་པ་བྱས་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་མཉམ་དུ་འགྲོ་ཡ་འདུག་གསུང་དགོས་པ་རེད། ད་ཡིན། རིན་པོ་ཆེ་དང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཞིག་དྲི་བ་དེ་གང་ཡིན་ལབ་ན་ག་རེ། ངས་དེང་སང་ང་ཚོ་ག་རེ་སྤྱི་ཚོགས་དེ་ཚང་མ་ཀོམ་པི་ཊི་ཤན་ཐོག་ནས་འགྲོ་གི་ར་ད། དེའི་སྐབས་སུ་ལ་ནི་མི་ཚང་མ་ང་ལ་དགོས་ང་ཐོབ་དགོས་ཡོད་ལབ་བསྡད་དུས་སྐབས་སུ། འདི་ལ་སོ་སོ་ཡོད་ར་ང་མ་རག་ན་ག་མི་འདུག་མི་གཞན་པ་དེ་རག་ན་འགྲིག་ས་རེད་བསམ་བསྡད་ན། ཨ་ནི་སོ་སོའི་སྤྱི་ཚོགས་ནང་ལ་ག་རེ་ག་ཅེ་མ་རག་དང་རྗེས་ལུས་ཐེབས་པ་རོ་ཤུགས་ཆེ་ད། ཨིན་དོ་ལ་ཨ་ནི་ང་ཚོ་ག་རེ་བཟང་སྤྱོད་ཁོ་ནའི་ཐོག་ནས་ཡོད་ར། ཨ་ནི་ང་ཚོ་སོ་སོ་ཡང་སག་སེས་དེ་ཚོ་ཡོད་ར་ག་ནས་ལོ་ཕྱིན་ནས་གྲུབ་ཐུབ་ཡི་རེད། དྲི་བ་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་དྲི་བ་ཡག་པོ་འདུག་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི། དེང་དུས་ཀྱི་སྤྱི་ཚོགས་དང་། མི་རང་རང་སོ་སོའི་མི་ཚེ་སྐྱེལ་སྟངས་ཀྱི་གནས་ཚུལ་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད། འཇིག་རྟེན་ཡོངས་རྫོགས། སྤྱི་ཚོགས་ཀྱི་འགྲོ་བ་མི་ཡོངས་རྫོགས་འགྲན་བསྡུར་གྱི་ནང་ལ་ཕྱིན། རང་རྒྱལ་གཞན་ཕམ་བྱེད་ཡག་གི་ལམ་སྲོལ་དེ་ནང་ལ་འགྲོ་བཞིན་པའི་སྐབས་ལ། ཨ་ནི་མི་རེ་གཉིས་གཅིག་གིས་འགྲན་བསྡུར་མ་བྱས་པ་བྱས་ནས་རང་དོན་བློས་བཏང་བྱས་གཞན་ལ་ཡང་ཁེ་ཕན་དེ་སྤྲད་བསྡད་པ་ཡིན་ན། ཨ་ནི་དེ་འདྲ་སྤྲད་མཁན་གྱི་གང་ཟག་དེས་མངོན་འདོད་ག་འདྲས་སེ་འགྲུབ་ཀྱི་རེད། ཁེ་ཕན་ག་འདྲས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཨ་ནི་དེ་སྤྱི་ཚོགས་ནང་ལ་ཧ་ཅང་གི་ཐ་ཤལ་དང་རྗེས་ལུས་ཅིག་ལ་ཡང་ཆགས་ཀྱི་མ་རེད་པས། དེ་གསུང་དགོས་པ་རེད། དྲི་བ་དེ་དེ་རིང་སང་ཉིན་མི་མང་པོ་ཅིག་གི་བསམ་བློ་ནང་ལ་ཡོད་བསྡད་པ་ཞིག་རེད། ལྷག་པར་དུ་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཡུ་རོབ་ཨ་མི་རི་ཀའི་ནང་ལ་ཡར་ཐོན་ཕྱིན་ཟིན་པའི་རྒྱལ་ཁབ་ཡིན་ཟེར་མཁན་དེ་ཚོའི་ནང་གི་མི་དེ་ཚོའི་བསམ་བློ་ནང་ལོགས་ལ་དེ་དྲི་བ་དེ་ལྟ་བ་སླེབས་ཀྱི་ཡོད་རེད། ད་དེ་དྲི་བ་དེ་གི་ལན་དེ་ལས་སླ་པོ་ཡོད་མ་རེད། ལྟ་གྲུབ་རང་གི་ཆ་ནས་འདི་འདྲས་བྱས་ན་འདི་འདྲས་ཡོང་གི་རེད་བྱས་ནས་ཚད་སོང་ནས་ལན་རྒྱབ་ཆོག་ཆོག་ཅིག་གང་ཡོད་མ་རེད། ཡིན་ན་ཡང་། སྤྱི་ཡོངས་ཀྱི་ཆ་ནས་ལན་བརྒྱབ་པ་ཡིན་ན། སྤྱི་ཚོགས་ཀྱི་ནང་ལ་འགྲན་བསྡུར་མེད་པ་བྱས་ནས། མཉམ་རུབ་དང་མཐུན་སྒྲིལ་གྱི་ཐོག་ནས་འགྲོ་ཡག་གི་ལམ་སྲོལ་གསར་པ་ཞིག་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན། དེ་འགོ་དེ་ག་ནས་བཙུགས་དགོས་རེད། འགོ་དེ་རང་ནས་བཙུགས་དགོས་རེད་མ་གཏོགས། འགོ་དེ་གཞན་དག་ཅིག་ནས་བཙུགས་ཡག་དེ་སྒུག་བསྡད་པ་ཡིན་ན། ནམ་ཡང་ཡོང་ཡ་ཡོད་མ་རེད། གྷན་དྷི་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་ནང་ན་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་ཡོད་པའི་མངོན་འདོད་ཅིག་ཡོད་པ་ཡིན་ན། ཐོག་མ་སོ་སོ་འགྱུར་བ་དེ་གཏང་དགོས་རེད། སོ་སོ་འགྱུར་བ་བཏང་པའི་རྗེས་ལ་ཡ། ཨ་ནི་སྤྱི་ཚོགས་ནང་ནས་འགྱུར་བ་གཏང་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་མིན་པ་ཡིན་ན་སོ་སོ་འགྱུར་བ་མ་བཏང་གོང་ནས་སྤྱི་ཚོགས་ལ་འགྱུར་བ་གཏང་ཡག་གི་ཐབས་ཤེས་བྱས་པ་དང་། རང་དང་མཉམ་དུ་སྤྱི་ཚོགས་ཡང་མཉམ་དུ་འགྱུར་བ་འགྲོ་ཡག་གི་ཐབས་ཤེས་བྱས་པ་ཡིན་ན། གཉིས་ཆ་ལ་གྲུབ་འབྲས་ཐོན་གྱི་མ་རེད་གསུངས་པ་དེ་དངོས་གནས་རང་རེད། ད་མིའི་འགྱུར་བ་མ་བཏང་པའི་གོང་ནས་རང་གི་འགྱུར་བ་བཏང་བྱས། རང་ལས་གཞན་གཙོ་བ་དེ་ང་ཚོས་ད་ལྟ་མི་ཚེ་ནང་བྱེད་ཀྱི་ཡིན་ན། སྤྱིར་བཏང་རང་ལས་གཞན་གཙོ་ཟེར་ཡ་དེ། དེ་རིང་སང་ཉིན་སློབ་གྲྭ་ཁ་ཤས་ཀྱི་འབོད་སྒྲ་ནང་འདུག་བ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁ་ཤས་རྩིག་པའི་སྒང་ལ་ཡ་རང་ལས་གཞན་གཙོ་ཟེར་ཡ་གི་འབོད་སྒྲ་དེ་བྲིས་བཞག་པ་དེ་འདྲ་ཡོང་གི་འདུག་བ། ད་འབོད་སྒྲ་རྩིག་པའི་སྒང་བྲིས་ཐུབ་ན། ལག་ལེན་ལ་བསྟར་མ་ཐུབ་པ་ཡིན་ན། ད་འབོད་སྒྲ་དེ་སུབ་རྒྱུ་རེད་བ། ལག་ལེན་ལ་བསྟར་བ་ཡིན་ན། ཐེངས་གཅིག་ཕམ་ཁ་ལེན་སྲིད་ཀྱི་རེད། ཐེངས་གཉིས་ཕམ་ཁ་ལེན་སྲིད་ཀྱི་རེད། ཐེངས་གསུམ་ནས་གཅིག་བྱས་ན་ཕམ་ཁ་ལེན་སྲིད་ཀྱི་རེད། སྔས་མ་ཤི་ཏི་ལ་ཡ་སའི་བྷ་བྷ་ཟེར་མཁན་བྱུང་བ་རེད། ད་ལྟ་སྐྲ་རིང་པོ་ཡོད་པའི་སའི་བྷ་བྷ་དེ་མ་རེད། དེ་སྔོན་ལ་ཡ། མདོ་སྡེ་ཀུན་ལྡན་ཟེར་བ། ཁོང་གིས་རྟག་པར་གསུང་གི་ཡོད་རེད། ཐེངས་གཅིག་གྲུབ་འབྲས་མ་ཐོན་པའི་སྐབས་ནས་ཕམ་ཁ་གཉིས་ལེན་བཞག་པ་ཡིན་ན། ཨ་ནི་དེ་སྡོང་པོ་གི་འབུ། སྡོང་ཐག་འཐེན་མཁན་གྱི་འབུ་དེ་འདྲ་ཡོད་རེད་བ། འོ་དེ་ལས་དམན་པ་ཆགས་པ་རེད། སྡོང་ཐག་འཐེན་མཁན་འབུ་དེ་བྱས་ཏེ་ཐེངས་མང་པོ་མར་ཟགས་པ་ཡིན་ན་ཡང་ཡར་འཛེག་གི་རེད། ཡང་མར་ཟགས་པ་ཡིན་ན་ཡར་འཛེག་གི་རེད། མིག་བསྟན་ནས་གསུང་གི་འདུག་བ། འོ་དེ་ཚོ་རབ་བྱས་ནས། ཐེངས་གཅིག་ཐེངས་གཉིས། ཐེངས་གསུམ་ཕམ་ཁ་ལེན་དགོས་བྱུང་པ་ཡིན་ནའི། དོན་ལ་དེ་རྒྱལ་ཁ་རེད་མ་གཏོགས་ཕམ་ཁ་མ་རེད། དོན་ལ་རང་གི་སེམས་ལ་ཡ་རང་གཅེས་འཛིན་གྱི་བློ་དེ་ཉུང་རུ་བཏང་། གཞན་གཅེས་འཛིན་གྱི་བློ་དེ་ཆེ་རུ་བཏང་ནས་རྒྱལ་ཁ་ཐམས་ཅད་གཞན་ལ་ཕུལ་བ་དེ། ད་ང་ཕམ་ན་ཡང་འགྱུར་བ་མེད་བསམ་པ་ཅིག་དགོས་རེད་མ་གཏོགས། ངས་མཐུན་འགྱུར་བྱས་པ་དེ་ང་ནས་དེ་འདྲས་ཀྱི་མཐུན་འགྱུར་ཚུར་རག་ཡག་གི་ཆེད་དུ་ཡིན་བསམ་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བཟང་སྤྱོད་ཀྱི་མཐུན་འགྱུར་ཞིག་མ་རེད། དེ་ཚོང་རྒྱག་པ་རེད་བ། ངས་ཕར་ཕམ་ཁ་ལེན་པ་ཡིན་ན་ཁོས་ཚུར་ཕམ་ཁ་ལེན་གྱི་རེད། ཨ་ནི་ཕར་གཅིག་སྤྲད་པ་ཡིན་ན་ཚུར་གཅིག་རག་གི་རེད་བསམ་པའི་རེ་བ་དེ་ཡོད་པ་ཡིན་ན། ངས་ཕམ་ཁ་ལེན་པ་ཡིན་ན། ད་ལྟ་ང་ལ་ཕམ་ཁ་རག་གི་རེད་མ་གཏོགས་རྒྱལ་ཁ་རག་གི་མ་རེད་དེ། ཕུགས་ཀྱི་དམིགས་ཡུལ་ཆེན་པོ་གཅིག་གི་དོན་དག་ལ། གཞན་ཕན་གྱི་བསམ་བློ་ཆེན་པོ་གཅིག་གི་དོན་དག་ལ། ད་དེ་ཡིས་ཞིབ་ཚགས་པོ་བྱས་པ་ཡིན་ན། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་གཞུང་ལུགས་ལས་ཤ་རྒྱ་ཆེན་པོ་བཤད་པ་རེད། ད་དེ་འདྲས་ཀྱི་རྒྱ་ཆེན་པོ་མ་བྱུང་པ་ཡིན་ན་ཡང་། རང་གི་བསམ་བློ་ནང་ལ་རང་ལས་གཞན་གཙོ་ཆེ་གི་རེད། ངས་རྒྱལ་ཁ་དེ་ཁོ་རང་སྤྲད་ཀྱི་ཡིན་བསམ་པའི་ལྷག་བསམ་རྣམ་དག་གིས་སྤྲད་པ་ཡིན་ན། ཨ་ནི་གྱོང་ཁ་དེ་གནས་སྐབས་གཅིག་གི་གྱོང་ཁ་རེད་མ་གཏོགས་དོན་དམ་པའི་གྱོང་ཁ་གང་ཡང་མ་རེད། ད་ཕར་རྒྱལ་ཁ་ཅིག་སྤྲད་པ་ཡིན་ན་ཚུར་རྒྱལ་ཁ་ཅིག་སྤྲད་ཀྱི་རེད་བསམ་པའི་དམིགས་ཡུལ་དེ་དང་པོ་ནས་ཉར་ཡོད་པ་ཡིན་ན། དེ་རྒྱལ་ཁ་སྤྲད་པ་གང་ཡང་མ་རེད། ཚོང་རྒྱག་པའི་བཟོ་འདྲ་ཅིག་རེད། ཕར་ཅིག་སྤྲད་ན་ཚུར་ཅིག་རག་གི་རེད་བསམ་པའི། དེ་ལ་ཡང་དམིགས་བསལ་གྱི་དགོས་པ་ཆེན་པོ་དང་ཡོན་ཏན་ཆེན་པོ་གང་ཡང་ཡོད་མ་རེད། ཕམ་ཁ་རེད། ཕམ་ཁ་དེ་ངས་ལེན་གྱི་ཡིན་བསམ་པའི་ཕམ་ཁ་ལེན་ནུས་པའི་བློ་སྟོབས་ཅིག་གི་ཐོག་ནས་ལེན་པ་བྱས། དེ་ལ་ཡང་དེ་ཕམ་ཁ་ལེན་པའི་རིམ་པ་འདྲ་པོ་ཅིག་ལ་ཡང་། དོད་འདྲ་པོ་ཅིག་ལ་ཡང་རྒྱལ་ཁ་གཞན་པ་ཞིག་ཐོབ་ཀྱི་རེད་བསམ་པའི་དམིགས་ཡུལ་མེད་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཕྱིན་པ་ཡིན་ན་མཐར་ཐུག་ལ་ཡང་རྒྱལ་ཁ་མ་གཏོགས་ཕམ་ཁ་མེད་པ་དེ་ཕལ་ཆེར་སུ་ཡིན་ནའི་ལྷག་བསམ་རྣམ་དག་གི་ཐོག་ནས་ཕམ་ཁ་ལེན་པ་ཡིན་ན་དེ་འགྲིག་འགྲོ་ཡ་ཞིག་རེད། མི་གང་ག་ རང་དོན་གཙོ་བོ་བྱེད་མཁན་ཤ་སྟག་རེད། དེ་ནང་ནས་ང་གཅིག་པོ་གིས་རང་དོན་བློས་བཏང་པ་ཡིན་ན། ངའི་མི་ཚེ་ཆོད་ཀྱི་མ་རེད། ངའི་འགྲོ་སྟངས་བརླག་འགྲོ་གི་རེད་བསམ་པ་དེ་དོན་དག་མེད་པའི་བྱེད་སྟངས་རེད། ཕམ་ཁ་ལེན་པ་ཁོ་རང་མི་ཚེའི་འགྲོ་སྟངས་ཡག་ཤོས་དེ་རེད། དེའི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་ཡིན་ན། ལྟོགས་ཤི་ཐེབས་ཡག་དང་། ཅིག་གི་ཁུངས་མ་འཁྱོལ་བ་ཡོང་ཡག་གང་ཡང་ཡོད་མ་རེད། འཇིག་རྟེན་གྱི་གྲགས་ཚོད་ལ་ཡང་ལམ་འགྲོ་རྒྱུག་མ་སོང་ཟེར་ཡག་དང་ཁོས་འཇོན་མ་སོང་ཟེར་ཡག་ཅིག་ལབ་སྲིད་མདོག་ཁ་པོ་རེད་དེ། འཇོན་དང་མ་འཇོན་དེ་ལས་རྒྱུ་འབྲས་ཀྱི་ཐོག་ནས་གསལ་པོ་ཆགས་ཀྱི་རེད་མ་གཏོགས། སྤྱི་ཚོགས་འོག་ནང་ནས་མི་ག་རེ་ལབ་མ་ལབ་དེའི་ཐོག་ནས་གསལ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གྱོང་ཁ་ལེན་པའི་སྐབས་ལ་ཐོག་མ་འདི་མཐའ་མ་རྒྱལ་ཁ་རག་ཡ་ཅིག་ཆེད་དུ་གྱོང་ཁ་ལེན་གྱི་ཡོད་བསམ་པའི་ཀུན་སློང་དེ་མེད་པ་བྱས། རང་ལས་གཞན་གཙོ་བའི་བློ་རྣམ་དག་ཅིག་གི་ཐོག་ནས་གྱོང་ཁ་ལེན་པ་ཡིན་ན། ཨ་ནི་དེ་དོན་ལ་ཡང་རྒྱལ་ཁ་ཆགས་ཀྱི་ཡོད་རེད། དེ་གནས་སྐབས་གཅིག་ལ་མི་ཚང་ལ་དཀའ་ངལ་བྱུང་པ་ཡིན་ན་ཡང་། མཐར་ཐུག་ལ་ཡང་འབྲས་བུ་བཟང་པོ་ཅིག་ཡོད་པ་དེ་བཤད་མ་དགོས་པ་རེད། དེ་ངེས་པ་རྙེད་པ་བྱས་ཆོག་ཡ་ཅིག་རེད། ད་ཡིན།